བློ་གསར་གཞོན་ནུའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ད་ལྟ་ང་རྒྱ་གར་ནང་གི་ཆེས་སྙན་གྲགས་ཆེ་བའི་ལྡི་ལི་JNU་གཙུག་ལག་སློབ་གཉེར་ཁང་གི་ནང་ལ་ཡོད། རྣམ་པ་ཚོས་ད་ལྟ་ངའི་གཡས་གཡོན་ལ་ཡ་གཟིགས་བཞིན་པ་སློབ་མ་ཆ་ཚང་ལོ་ལྡི་ལི་ནང་ལ་ཡ་ཨ་ནི་མཐོ་རིམ་སློབ་སྦྱོང་གནང་བཞིན་པ་ཤ་སྟག་ཆགས་བསྡད་ཀྱི་ཡོད། ད་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡ། རྒྱ་བོད་ཀྱི་གནད་དོན་དང་གཞོན་སྐྱེས་ཀྱི་ལས་འགན་ཞེས་པའི་ཐོག་ལ་ཡ། བགྲོ་གླེང་ཞུ་གི་ཡོད། ད་ལྟའི་གནས་སྐབས་འདི་ལ་ཡ་ད་རྒྱ་བོད་གཉིས་ཀྱི་གནས་སྟངས་དེ་བོད་མིའི་ཕྱོགས་ནས་ད་མུ་མཐུད་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་རང་སྲིད་རང་སྐྱོང་གི་གནས་བབ་དེ་རྩོད་བཞིན་པ་རེད། 2002་ནས་10་བར་ལ་ཡ་ད་འབྲེལ་མོལ་ཐེངས་དགུ་བྱུང་བ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་རེས་སྐབས་གཉིས་པ་སྲིད་སྐྱོང་གནང་བཞིན་པ་རེད། འོན་ཀྱང་འབྲེལ་མོལ་དེ་སླར་གསོ་མ་བྱུང་བར་ལྷག་བསྡད་ཡོད་རེད། རྒྱ་ནག་གཞུང་གི་ཕྱོགས་ནས་གཉིས་སྨན་དབུ་མའི་ལམ་གྱི་ཐོག་ལ་ཡ་ད་ཁས་ལེན་ཁོ་རང་མེད། བོད་དེ་ཨ་ནི་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཅིག་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། རྒྱ་བོད་གཉིས་འགག་མཚམས་འདི་འདྲའི་ཅིག་གི་འོག་ལ་ཡ་ལྷག་བསྡད་པའི་གི་གནས་སྟངས་འདི་འདྲའི་འོག་ལ་ཡ། ད་དང་པོ་ངས་འདི་བཀའ་འདྲི་ཞུ་གི་ཡིན། རྣམ་པ་ཚོ་ནང་ནས་གཉིས་སྨན་དབུ་མའི་ལམ་གྱི་བརྒྱུད་བྱས་ཨ་ནི་ཅིག་འབྲེལ་མོལ་ཡོང་ནས་བོད་ཀྱི་གནད་དོན་དེ་སེལ་གྱི་རེད་ཟེར་ནས་དགོངས་གནང་མཁན་ག་ཚོད་ཞིག་ན་ཕྱག་བརྐྱངས་རོགས་གནང་། ལགས་སོ། ཁྱེད་རང་གསུང་རོགས་གནང་། ཁྱེད་རང་ག་ཅི་ནི་རེ་བ་ག་རེ་བྱེད་དང་རྒྱུ་མཚན་གསུང་རོགས་གནང་། དང་པོ་མཚན་དང་ངོ་སྤྲོད་གནང་། ངའི་མིང་ལ་འབྲུག་ཐར་རྒྱལ་ཡིན། ད་ལྟ་ང་ལྡི་ལི་གཙུག་ལག་སློབ་གཉེར་ཁང་ནང་ལ་སྲིད་དོན་ཚན་རིག་ཐོག་ལ་ད་ལྟ་ཉམས་ཞིབ་པ་ལས་ད་འོ་འདི་ཐོག་ལ་ནི་སློབ་སྦྱོང་བྱེད་ཀྱི་ཡོད། དེ་རིང་གི་ད་ང་ཚོ་གི་ད་ལྟའི་གི་གནས་སྟངས་ལ་ལྟ་བ་ཡིན་པ་ཡིན་ན། ང་ཚོ་སྤྱི་བཏང་ནས་ཆབ་སྲིད་ལ་དེ་འགྱུར་ལྡོག་གི་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྲིད་དོན་ཚན་རིག་པ་ཡིན་ན་རེད། སྤྱི་ཚོགས་དཔྱད་བརྗོད་པ་ཡིན་པ་ཡིན་ན་རེད། མང་པོ་ཅིག་གི་ཅིག་བསམ་བློ་དང་ཚོད་དཔག་ནང་ལ་ལྟ་བ་ཡིན་པ་ཡིན་ན། ང་ཚོ་གི་བོད་ཀྱི་བདེན་མཐའ་སེལ་ཡ་ལ་གཉིས་སྨན་དབུ་མའི་ལམ་འདི་དངོས་ཡོད་ཀྱི་གནས་ཚུལ་དང་མཐུན་པ་ཅིག་འཛམ་གླིང་གི་ཅིག་རྒྱབ་སྐྱོར་ཡིན་ན་རེད། ད་ལྟའི་དངོས་ཡོད་གནས་སྟངས་ཡིན་ན་རེད། རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་ཡིན་པ་ཕྱོགས་གང་ཅིའི་ཐོག་ནས་བལྟས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་དམིགས་བསལ་གྱི་ཉེ་བའི་ཆར་ལ་དུས་བབ་ཀྱི་བཅར་འདྲི་ཅིག་ནང་ལ་སྲིད་དགེ་སློང་དོན་གྲུབ་ཀྱིས་ད་ག་རང་ཐོག་ལ་བཀའ་སློབ་ཅིག་གནང་ཡོད་རེད། ངས་ལོ་70་ལྷག་ལ་རྒྱ་ནག་གི་ཆབ་སྲིད་ལ་སློབ་སྦྱོང་བྱས་ཡིན། ཁྱེད་ཚོ་གིས་རྒྱ་ནག་གི་ཆབ་སྲིད་ལ་སློབ་སྦྱོང་བྱས་བྱས་བོད་ཀྱི་བདེན་མཐའ་སེལ་ཡ་དེ་ང་ཚོ་གི་དངོས་ཡོད་དང་མཐུན་པ། བདེན་པའི་གི་གནད་དོན་དང་མཐུན་པའི་གི་ཐོག་ནས་ང་ཚོ་གིས་སེལ་དགོས་ཀྱི་རེད་བསམ། འདི་གི་ཐོག་ནས་ག་རེ་ཞུ་དགོས་ན། ང་ཚོ་ཐག་ཉེ་ཤོས་དེ་ག་རེ་ཆགས་ཡོད་ལབ་ན། ད་ལྟ་དབུ་མའི་ལམ་དེ་ཆགས་ཡོད་འདུག་བསམ་ཡ་བསམ་ཚུལ། ཁོ་རང་གིས་གང་གསུངས་པ་དེ་ལ་ཡང་རྣམ་པ་ཚོས་མོས་མཐུན་མ་གནང་གི་ཡོད་ན། དེ་ན། ད་ལྟ་གོང་དུ་ཕྱག་མ་བརྐྱངས་མཁན་ནང་ལ་ཡང་གྲོགས་པོ་ཁོ་རང་ཅིག་ཡོད། ཨ་ནི་ཁྱེད་རང་ཡང་འདི་ག་ལ་ཡང་རེ་བ་མ་གཟིགས་པའི་རྒྱུ་མཚན་ག་རེ་ཡིན་ན་དེ་གསུང་རོགས་གནང་ཞུ་གི་ཡིན། ངའི་མིང་ཨོ་རྒྱན་ཆོས་གྲུབ་ཡིན། ད་ལྟའི་ཆ་ལ་ང་ཇ་ཝར་ལལ་ནེ་རུ་མཐོ་སློབ་ནང་ལོགས་ལ་ཤར་ཨེ་ཤི་ཡའི་སྡེ་ཚན་ནང་ལ་འབུམ་རམས་པ་བྱེད་བཞིན་པ་ཡིན། ད་ངེད་ཀྱིས་འགྲུབ་ཀྱི་མ་རེད་ལབ་ནས་ཞུ་ཤེས་མཁན་མི་འདུག་གང་ལབ་ན་མ་འོངས་པ་དེ་ང་ཚོ་འགྲུབ་ཀྱི་མ་རེད་དང་འགྲུབ་ཀྱི་རེད་ལབ་ཡ་དེ་འགྲུབ་ཀྱི་མ་རེད་ལབ་ཡ་དེ་གཅིག་བྱས་ན་ཁག་ཁག་ཡོད་ཀྱི་རེད། འགྲུབ་ཡ་གི་རེ་བ་ཡོད་ཀྱི་རེད། ཡིན་ནའི་ད་ལྟའི་གི་གནས་སྟངས་གཞིར་བཟུང་བྱས་པ་ན་ད་ལྟའི་རྒྱ་ནག་གི་ཅིག་ཡ་ལན་མ་བྱེད་སྟངས་དང་ཨ་ནི་འདི་ལ་འདིའི་ནང་ལོགས་ལ་ད་ལྟའི་གི་གནས་སྟངས་བྱས་པ་ན་ངེད་ཀྱིས་འགྲུབ་ཡ་ལ་ཁག་པོ་ཞིག་མཐོང་བསྡད་འདུག་སོང་ཙང་འགྲུབ་ཀྱི་མ་རེད་ལབ་མཐའ་གཅིག་ཏུ་ཞུ་ཐུབ་ས་མ་རེད། ཡིན་ནའི། ཁོ་རང་གསུངས་པ་འདི་ལ་ཡང་རྣམ་པ་ཚོ་སོ་སོས་མོས་མཐུན་གནང་གི་ཡོད་མེད་དེའི་ཐད་ལ་ཡང་གསལ་བཤད་ཞིག་གནང་གི་ཡོད་པས། ངའི་མིང་ལ་ནོར་བུ་ལྷ་རྒྱལ། ད་ལྟ་ཇ་ཝར་ལལ་ནེ་རུ་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་རྒྱ་ཡིག་འདུག་སློབ་སྦྱོང་བྱེད་ཀྱི་ཡོད་ཡ། ཨ་ནི་ད་ལྟ་འབྲུག་ཐར་ལགས་ཀྱིས་གསུང་རྒྱུ་དེ་ལ་ང་ཏིས་ད་འདོད་པ་ཁེངས་པ་རང་བྱུང་མ་སོང་། ཨ་ནི་ང་འདི་ལ་ཕར་ཅིག་ལན་འདྲ་ཞིག་རྒྱག་དགོས་བསམས། ཁ་ཆེ་ལ་ཞུས་པ་ཡིན་ན། ད་ལྟ་ཁོ་རང་གི་ནང་ལོགས་ད་ལྟ་གཉིས་སྨན་དབུ་མའི་ལམ་དེ་ཨ་ནི་བོད་པའི་ད་བདེན་མཐའ་གསལ་ཡ་གི་ད་ཡོད་ན་མེད་ན་རེ་ཅིག་གསུངས་སོང་ཡ། ཨ་ནི་ད་ངས་དེའི་སྐབས་ལ་བདེན་མཐའ་གསལ་ཡ་དེ་ང་ཚོ་བསམ་བློ་ཡག་པོ་ཞིག་བཏང་དགོས་འདུག་བསམ་གྱི་འདུག་ཡ། ཨ་ནི་ད་ལྟ་ད་གཉིས་སྨན་དབུ་མའི་ལམ་དེ་བོད་རྒྱ་དཀའ་རྙོག་སེལ་ཡ་གི་ད་ཐབས་ལམ་ཡག་ཤོས་ཅིག་ཡིན་སྲིད་ཀྱི་རེད། ད་ཡིན་པ་ཡིན་ནའི་བདེན་མཐའ་གསལ་ཡ་དེ་སེལ་ནི་སེལ་ཚར་ཡོད་མ་རེད་བསམ་གྱི་འདུག་ཡ། དུས་ཚོད་གཅིག་ལ་ད་ང་ཚོའི་བོད་ད་དུས་ཚོད་བཟང་པོ་ཞིག་ཐོབ་ནས་བོད་ལ་ཕར་སླེབས་པ་ཆ་བཞག་པ་ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཀའ་རྙོག་དང་བདེན་མཐའ་སེལ་དགོས་ཡ་ཡོད་རེད་བསམ་གྱི་འདུག་ཡ། ཨ་ནི་དེ་སྤྱི་ཚོགས་ཆ་ཚང་ལ་ཡོད་རེད་ཡ། དེ་འདྲ་ཡིན་དུས་ཙམ་པ་བདེན་མཐའ་གསལ་ཡ་དེ་ད་སེལ་ཚར་བ་ཡིན་ན་ཨ་ནི་ད་བདེན་མཐའ་གསལ་སེལ་ཚར་ཡ་མེད་རྒྱུ་ཞིག་དང་ཨ་ནི་ག་དུས་ཡིན་ནའི་འཐབ་རྩོད་བྱེད་དགོས་ཡ་ཞིག་རེད་བསམ་གྱི་འདུག་ཡ། ཨ་ནི་གལ་སྲིད་བདེན་མཐའ་སེལ་ཚར་བ་ཡིན་ན་ཨ་ནི་སྤྱི་ཚོགས་འདི་ད་ ཁྱེད་རང་གིས་བདེན་མཐའ་གསལ་ལབ་དེ་ག་འདྲ་ཅིག་ལ་ཡ་བཞག་གི་ཡོད་ན། ད་བདེན་མཐའ་གསལ་ཟེར་དེ་ཡོང་མ་སྲིད་པ་ཅིག་དང་བདེན་མཐའ་གསལ་དེ་ད་ག་དུས་ཡིན་ནའི་བདེན་མཐའ་ལ་འཐབ་རྩོད་བྱེད་དགོས་ཡ་དང་བདེན་མཐའ་གསལ་ཟེར་དེ་ད་ཕལ་ཆེར་ཡོང་མ་སྲིད་པ་ཅིག་ལ་ངོས་འཛིན་ཞུ། བདེན་མཐའ་གསལ་ཡ་དེ་ཡོང་མ་སྲིད་པ་དང་བདེན་མཐའ་ལབ་ཡ་དེ་ཡོང་མ་སྲིད་པ་རེད་གསུངས་པའི་ཁོ་རང་གསུངས་པ་འདི་ལ་ཡང་རྣམ་པ་ཚོ་མོས་མཐུན་གནང་མ་གནང་དང་དགོངས་ཚུལ་གསུང་ཡ་ཡིན་ན། ལགས། ངའི་མིང་མགོན་པོ་དོན་གྲུབ་ཡིན། ང་ད་ལྟ་ལྡི་ལི་གཙུག་ལག་སློབ་གཉེར་ཁང་ནང་ལ་ཆབ་སྲིད་སློབ་ཚན་ལོ་རིམ་གསུམ་པ་བྱེད་བཞིན་པ་ཡིན། ད་ལྟ་ནོར་བུ་ལྷ་རྒྱལ་ལགས་ཀྱིས་གསུངས་པ་ད་བདེན་མཐའ་ལབ་ཡ་དེ་ད་འདིའི་སྒང་ལ་ཅིག་སྒེར་གྱི་བསམ་ཚུལ་འདྲ་བོ་བཤད་ན་བདེན་མཐའ་འདི་འཕྲལ་ཕུགས་རྒྱང་གསུམ་གྱི་ཐོག་ནས་གནས་སྟངས་གནས་ལུགས་ལ་དཔག་པའི་གི་བདེན་མཐའ་ལ་འགྲེལ་བརྗོད་བྱེད་སྟངས་ཤིག་ཆགས་བསྡད་ཡོད་རེད། ད་ང་ཚོའི་ད་ལྟའི་ད་ཅིག་བགྲོ་གླེང་ད་འགྲོ་བཞིན་པ་དེ་ག་རེ་ཟེར་ན་བོད་རྒྱའི་དཀའ་རྙོག་ད་བདེན་མཐའ་ད་ལྟའི་དེ་ད་ག་རེ་ཞུ་ཟེར་ན་བོད་དང་རྒྱ་ང་ཚོ་རྒྱ་ནག་གཞུང་དང་རྒྱ་ནག་གི་གཞུང་དེ་ད་ད་ལྟའི་དབུས་བོད་མིའི་སྒྲིག་འཛུགས་མཉམ་ལ་ཞི་འགྲིག་བྱས་ནས་བོད་རྒྱའི་དཀའ་རྙོག་སེལ་ཡ་དེ་བདེན་མཐའ་གཅིག་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ད་ལྟ་འབྲུག་ཐར་ལགས་གསུངས་པ་ནང་བཞིན་གྱི་ངས་ག་རེ་མཐོང་ཙང་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ང་ཚོ་གཞི་བཅོལ་བྱས་ནས་སྐད་ཆ་བཤད་པ་བྱུང་ན་ཅིག་ད་མི་ལས་རིམ་རྣམ་གཞག་གི་ཐོག་ནས་ཅིག་ག་འདྲས་བྱས་ན་སྤེལ་སྲིད་རེད། བོད་དོན་བདེན་མཐའ་སེལ་ཐབས་རེད། བོད་དོན་ཁྱབ་སྤེལ་བྱེད་ཡ་རེད། ལས་རིམ་ག་འདྲས་ཞིག་སྤེལ་ཆོག་རེད། ཡིན་ན་ཡང་མཐའ་གཅིག་ཏུ་ད་ང་རང་ཚོའི་དཀའ་རྙོག་འདི་སེལ་དགོས་འདུག་ན་གཞི་དངོས་ད་དངོས་ཡོད་གནས་སྟངས་ལ་བབས་ཅིག་དེ་བྱུང་ན་ཨ་ནི་གཉིས་སྨན་དབུ་མའི་ལམ་ཐོག་ནས་གང་ཅིའི་གྲོས་མོལ་བྱེད་ཅིག་ནས་གྲོས་མོལ་བྱེད་ཅིག་ནས་རྒྱ་ནག་གཞུང་དང་མཉམ་ཞི་འགྲིག་བྱེད་ཅིག་ནས་གང་ཅི་འདིའི་ཐབས་ལམ་འདི་མ་གཏོགས་དེ་ལས་གཞན་པ་ཅིག་མེད་པ་འདི་ཨ་ནི་ང་རང་ཚོའི་གི་ད་ཅིག་དཔྱད་ཞིབ་བྱས་ན་རེད། ལོ་རྒྱུས་སྨྲ་བ་རེད། ད་གང་ཅི་ཅིག་གང་ཅི་ཕྱོགས་གང་ཅིའི་ཐད་ནས་ང་རང་ཚོའི་གནས་སྟངས་རེད། ཕྱིའི་གནས་སྟངས་རེད། ཨ་ནི་རྒྱ་ནག་གཞུང་གི་གནས་སྟངས་གང་ཅིའི་ཐོག་ནས་བལྟས་པ་ནི་གི་མེད་པ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། གཉིས་ཐད་ནས་དབུ་མའི་ལམ་གྱི་སྲིད་བྱུས་འདི་གི་ཐོག་ནས་ད་གང་ཅི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ནོར་བཟང་ལགས་གསུངས་པ་ནང་བཞིན་གྱི་ལོ་མང་པོ་ཅིག་ལག་བསྟར་གནང་དུས་ད་ལྟ་འདི་ང་ཚོ་2009ནས་བྱས་ནས་ད་ལྟ་བར་དུ་ཨ་ནི་གྲོས་མོལ་བྱུང་མ་ཐུབ་པ་འདི་གི་ཞན་ཆ་གཅིག་རེད་དེ། ཡིན་ན་ཡང་ད་འདི་ཞན་ཆ་གཅིག་འདི་རེད་འདུག་ཟེར་ནས་ཐབས་ལམ་འགྱུར་བ་བཏང་བཞག་གི་སྲིད་བྱུས་གཅིག་ངས་འདི་རྩ་བ་ཉིད་ནས་བསམ་གྱི་མི་འདུག་ག་རེ་ང་ཚོས་འདི་རྩོད་དེ་རྒྱལ་ཁབ་སྒྲིག་འཛུགས་ད་ང་ཚོས་ད་ལྟ་དབུས་བོད་མིའི་སྒྲིག་འཛུགས་སྒྲིག་འཛུགས་གཅིག་དང་འདི་ཡང་བོད་ཀྱི་མི་རིགས་ཀྱི་ངོ་བོ་གཅིག་མཚོན་བསྡད་ཡོད་ཀྱི་སྒྲིག་འཛུགས་ཆགས་འདུག་རེད། འདི་འདྲའི་གཅིག་དང་རྒྱ་ནག་གཞུང་གི་བར་ལ་ཅིག་རྩོད་བྱས་ཀྱི་གནད་དོན་འདི་ལོ་འགའ་ཤས་ཅིག་གི་བར་སྐབས་ལྷག་བསྡད་འདི་གི་ཅིག་འཐུས་ཤོར་ཅིག་དང་འདི་ངས་ངོས་ལེན་རྩ་བ་ཉིད་ཞུ་ཐུབ་མི་འདུག་ལོ། ཁོ་རང་གིས་གསུངས་པ་ལ་རྣམ་པ་ཚོ། ཡང་ན་ད་ལྟ་ཁོ་རང་གིས་གསུངས་པ་ནང་བཞིན་དབུ་མའི་ལམ་ལས་གཞན་པའི་གི་ཐབས་ལམ་ཡག་པ་ཅིག་གཟིགས་ཀྱི་མི་འདུག་གསུངས་པས་འདི་ལ་ཡང་ཁྱེད་རང་ཚོ་འདི་ག་ལ་ལྟ་སྟངས་ག་འདྲ་ཡོད་ན། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཆོས་གྲགས་རྒྱ་མཚོ་ཞུ་ཡོད། ང་ལྡི་ལི་གཙུག་ལག་སློབ་གཉེར་ལོ་རིམ་གསུམ་པ་ཆབ་སྲིད་ཚན་རིག་སྦྱང་གི་ཡོད། ཨ་ནི་ང་ཚོ་དབུ་མའི་ལམ་སྐོར་ལ་སྐད་ཆ་བཤད་ཡོང་དུས། ཨ་ནི་བར་ལམ་བློ་བཟང་སེང་གེ་མཆོག་ཨ་ནི་བོད་ཀྱི་སྲིད་སྐྱོང་དེ་རྗེས་ཨ་ནི་ལས་ཐོག་དང་པོ་དང་གཉིས་པ་སྐབས་སུ་ང་ཚོ་དབུ་མའི་ལམ་གྱི་འདི་འབྲེལ་ལམ་འདི་བསྐྱར་གསོ་གནང་ཐུབ་ཡོད་མ་རེད། དེ་ང་རང་གི་རྒྱུ་མཚན་ག་རེ་མཐོང་འདུག་ཟེར་ན། སྤྱིར་བཏང་ཕྱོགས་ནས་ལྟ་དུས་རྒྱུ་མཚན་མང་པོ་ཡོད་སྲིད་ཀྱི་རེད། ཡིན་ན་ཡང་ང་རང་འདྲ་བོ་ཆ་མཚོན་ན་རྒྱུ་མཚན་གཉིས་མཐོང་འདུག་དང་པོ་དེ་ག་རེ་ཟེར་ན། འཛམ་བུ་གླིང་ནས་ཨ་རི་གཙོས་བྱས་བྱས་ནི་ནུབ་ཕྱོགས་རྒྱལ་ཁབ་ཁག་དང་ནི་རྒྱལ་ཁབ་དེ་ཚོ་གིས་ནི་རྒྱ་ནག་ལ་ཡང་བོད་དོན་གྱི་ཆེད་དུ་གནོན་ཤུགས་སྤྲད་ཡ་དེ་ཧ་ལམ་དཔེ་དེ་ཉུང་ཉུང་རེད། དཔེ་ཆུང་ཆུང་རེད། དེ་གིས་རྒྱ་མི་ལ་ཤུགས་རྐྱེན་ཞེ་དྲག་ཞེ་དྲག་སྤྲད་ཐུབ་ཀྱི་མ་རེད། དེ་གཅིག་རེད། གཉིས་པ་དེ་གོང་ས་མཆོག་ནི་དགུང་ལོ་རྒན་རུ་རྒན་རུ་རྒན་རུ་འགྲོ་བ་རེད། རྒྱ་མི་འདྲ་བོ་ན་ནི་དུས་ཚོད་དེ་ཕར་ཕར་འགྱངས་བཏང་ཡ་རང་དམིགས་ཡུལ་ཟིན་བྱས་ནི་རྒྱུ་མཚན་དེ་གཉིས་ལ་ཐུག་བྱས་ནི་འདི་བྱེད་དགོས། ད་དེ་འདྲ་འདྲ་བོ་གནས་ཚུལ་ཛ་དྲག་ཅིག་གི་སྐབས་སུ་ང་ཚོ་སུ་ཡིན་ན་ནི་ད་ད་ལྟ་བར་དུ་ནི་ང་ཚོ་སྐད་ཆ་མང་པོ་བཤད་དུས་གོང་ས་མཆོག་གོང་ས་མཆོག་མང་པོ་དྲངས་ཡོང་ན་ཞེ་དྲག་རན་པོ་ད་མི་འདུག་དེ་ཡིན་ན་ལས་དངོས་ཡོད་གནས་ཚུལ་ཡིན་པ་གང་ཞིག་ང་ཚོ་བསམ་གཞིག་བྱེད་དགོས་མ་རེད། གོང་ས་མཆོག་ནང་བཞིན་གྱི་དེ་འདྲ་གི་འཛམ་གླིང་རིམ་པ་གི་ཨ་ནི་མི་སྣ་དེ་འདྲ་གལ་ཆེན་ཅིག་སྐུ་འཚོ་བཞུགས་ཀྱི་རིང་ལ་ང་ཚོས་ཅིག་བྱེད་མ་ཐུབ་པ་ཡིན་པ་ཡིན་ན། གཞན་པ་ང་ཚོའི་གཞོན་སྐྱེས་དེ་ཚོ་གི་ཅིག་དེང་སང་གོང་ས་མཆོག་སྐུ་འཚོ་བཞུགས་མ་གནང་ན་ཡང་ང་ཚོས་ཅིག་དེ་བྱེད་ཀྱི་རེད། གཞོན་སྐྱེས་དེ་ཚོས་ཞུ་གི་ཡོད་རེད་ལབ་གི་ཡོད་རེད། དེ་ཡིན་ནའི་སོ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 ་ལ་སྐད་ཆ་དྲིས་དང་། གལ་སྲིད་ཉི་མ་གཅིག་གོང་ས་མཆོག་སྐུ་འཚོ་བཞུགས་མ་བྱུང་ཡིན་ན་ང་ཚོ་བོད་དོན་གྱི་ནུས་པ་དེ་ག་འདྲ་ཟིག་བརླག་ས་རེད། བོད་ནང་གི་བོད་མི་ས་ཡ་དྲུག་དེ་གི་བཙན་བྱོལ་བོད་གཞུང་གི་མི་སྣ་རེ་ཟུང་གཅིག་ལ་སེམས་ཤུགས་དང་ཡིད་ཆེས་ག་འདྲ་ཟིག་སླེབས་ས་རེད། དེ་ཚང་མ་ལོ་ང་དཔེ་ཁག་པོ་མཐོང་གི་རེད། བྱས་ཙང་སུ་ཡིན་ན་ཡང་རང་བཙན་དགོས་པ་རེད། ང་ཚོ་དེ་ནི་མི་སུ་གཅིག་གི་རང་བཙན་མི་དགོས་ལབ་མཁན་ཡོད་མ་རེད། ཡིན་ན་ལས་པོ་སི་བི་ལི་ཊི་ང་ཚོ་དབྱིན་སྐད་ཞུ་བ་ཡིན་ན་ཁོ་ག་རེ་གནས་སྟངས་དངོས་གནས་དྲང་གནས་དེ་ལ་གཞིགས་བྱས་ག་རེ་བྱེད་ཐུབ་ས་རེད། དེ་བསམ་བློ་བཏང་བྱས་ཨ་ནི་ཚོར་བ་ང་ཚོ་ཚོར་བ་དབང་དུ་མ་སོང་བ་བྱས་བྱས་ར། ཨ་ནི་དངོས་ཡོད་གནས་ཚུལ་དེ་ལ་གདོང་གཏད་ནས་ནི་དབུ་མའི་ལམ་དེ་ལ་ཡ་ལུས་གཅིག་སེམས་གཅིག་གི་དེ་ད་གོང་ས་མཆོག་གཅིག་པུའི་འགན་མ་ཡིན་པ། བཙན་བྱོལ་བོད་གཞུང་གཅིག་པུའི་འགན་མ་ཡིན་པ། ང་རང་ཚོ་ནི་མི་རེ་ངོ་རེ་ནས་རྒྱ་མི་གི་མི་མང་མཉམ་དུ་འབྲེལ་བ་བྱས་ཏེ་ཅིག་བོད་དོན་གསལ་བཤད་བྱེད་ཡ་དང་དབུ་མའི་ལམ་རང་བཙན་རྩོད་གི་མེད་པ་དང་དེ་འདྲ་གི་ཅིག་བྱུང་བ་ཡིན་པ་ན། མཐའ་མ་སྔ་མ་དེ་ལ་དངོས་གནས་དྲང་གནས་བོད་མི་རིགས་ཀྱི་མི་མང་རང་གི་བསམ་བློ་གི་གོ་རྟོགས་ཤུགས་ཆེར་འགྲོ་བ་ཡིན་ན་ཁྱོད་རང་བཙན་མི་དགོས་ལབ་ན་ཡང་ཞུ་བཙན་ན་འགྲིག་གི་རེད། ད་ལྟ་རང་བཙན་ཡོད་པ་ཆགས་གི་མ་འོངས་པ་ན་རང་བཙན་མེད་པ་དེ་འདྲ་ཆགས་གི་མ་རེད། ད་ལྟ་རང་བཙན་མེད་ན་མ་འོངས་པ་ན་རང་བཙན་བསྐྱར་གསོ་བྱེད་ཆོག་གི་མེད་དེ་འདྲ་མ་རེད། ཚང་མ་ལ་སོ་སོ་རག་ལས་ཀྱི་རེད། ལགས་སེ། ཁོ་རང་གསུངས་པའི་ནང་ནས་ད་ལྟ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་ཡ་ཨ་ནི་ད་ལྟ་འབྲེལ་མོལ་མ་བྱུང་ཡ་དེ་དོན་ཚན་གཉིས་སྒང་ལ་ཡ་གསུངས་གནང་སོང་། དང་པོ་དེ་ལ་ཡ་རྒྱལ་སྤྱིའི་ངོས་ནས་རྒྱ་ནག་ལ་ཡ་གནོན་ཤུགས་མེད་པའི་རྒྱུ་མཚན་དེ་གསུངས་གནང་སོང་། དེ་ལ་ཡ་རྣམ་པ་ཚོ་ལྟ་སྟངས་ག་འདྲས་ཡོད་ན། རྒྱལ་སྤྱིའི་གནོན་ཤུགས་མེད་པའི་རྒྱུ་མཚན་ལྟར་ནས་གྲོས་མོལ་ཡོང་མ་ཐུབ་པ་རེད། ཁོ་རང་། ངའི་མིང་ལ་ཕུན་ཚོགས་ཆོས་འཕེལ་ཡིན། ཨ་ནི་ད་ནི་ང་རང་མཐོ་སློབ་དེ་JNU་རང་ལ་ཡིན། ཨ་ནི་ད་སློབ་སྦྱོང་བྱས་དེ་ད་Media Studies་ལ་ང་རང་M.Phil་བྱས་ཡོད། བྱས་ཙང་ད་ཁྱེད་རང་གིས་ད་དྲི་བ་བཀོད་པ་ནང་བཞིན་དམིགས་བསལ་གྱིས་ད་སྤྱིར་བཏང་ད་བོད་རྒྱ་གྲོས་མོལ་སྒང་ལ་གྲོས་བསྡུར་འགྲོ་གི་ཡོད་རེད། ཡིན་ནའི་ད་ཁོས་གིས་ད་ཅིང་འདི་ནང་ལོགས་ལ་ཡ་འདི་ལབ་སོང་། ད་ག་ལབ་དགོས་རེད། བོད་པའི་གི་གནད་དོན་འདི་ད་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་སླེབས་མ་ཐུབ་པའི་རྒྱུ་མཚན་འདི་ག་རེ་རེད་ལབ་ན། ད་ཅིག་འདི་སྒང་ལ་ཅིག་ཐུག་བསྡད་ཡོད་རེད་ཡ། བྱས་ཙང་འདི་ང་རང་ག་རེ་བསམ་གྱི་འདུག་ལབ་ན། འདི་ངས་འདི་ད་མཁས་དབང་ཚེ་རིང་ཤཱཀྱ་ལགས་ཀྱིས་ལབ་པ་ནང་བཞིན་གྱི་ད་ཅིག་ག་ལབ་དགོས་རེད། ནུབ་ཕྱོགས་ཀྱི་ད་བོད་པའི་གི་ད་ནུབ་ཕྱོགས་མི་གཅིག་གི་ད་བོད་པའི་མི་ལ་ལྟ་སྟངས། བོད་པའི་རྒྱལ་ཁབ་ལ་ལྟ་སྟངས་ཅིག་ཡོད་རེད། འོ་འདི་གི་བསམ་བློ་འདི་ལྟ་སྟངས་འདི་ཏོག་ཙམ་འགྱུར་བ་གཏང་དགོས་འདུག་བསམ་གྱི་འདུག་ཡ། ནུབ་ཕྱོགས་མི་ད་ང་ཚོའི་བར་ལ་མི་འདི་ཡིན་ད་ཐུག་ཚར་སོང་དེ་འདྲས་མ་རེད། སྔོན་མ་ནས་ཕྱིན་ནས་ལོ་རྒྱུས་ཁོ་རང་ནས་ཕར་ཚུར་མང་པོ་ཐུག་ཡོད་རེད། དམིགས་བསལ་གྱི་ནུབ་ཕྱོགས་ཁོ་རང་ཚོས་ད་ཅིག་ག་ལབ་དགོས་རེད། མཁས་དབང་རེད། ད་ག་ནང་བཞིན་གྱི་ད་ཅིག་ཡར་མར་འགྲོ་མཁན་ད་ཁོ་ཚོས་ཀྱི་དེབ་མང་པོ་ཞེ་པོ་ཅིག་བྲིས་ཡོད་རེད། དེ་ནང་ལོགས་ལ་ད་བོད་ལབ་དེ་འགྲེལ་བཤད་རྒྱག་ཡག་ཅིག་ཡོད་རེད། ད་བོད་དངོས་གནས་ད་མི་སོ་སོའི་གི་བསམ་བློའི་ནང་ལོགས་ལ་ད་བོད་ག་འདྲས་ཡོད་མེད་ད་ང་ཚོ་ཡིན་ན་Real Tibet དང་Imagine Tibet ལབ་ཀྱི་རེད་བ། ད་བྱས་ཙང་དེ་ཡིན་པའི་རྐྱེན་གྱིས་ད་ཁྱེད་ཚེ་རིང་ཤཱཀྱ་ལགས་རང་གིས་གསུངས་པ་ནང་བཞིན་གྱི་ཅིག་ཡོད་ག་ལབ་དགོས་རེད། ད་ང་ཚོ་གི་ད་ཕྱི་རྒྱལ་ནང་ལོགས་ལ་དམིགས་བསལ་གྱི་ད་ཅིག་བོད་ལབ་དེ་དམིགས་བསལ་གྱི་བོད་རྒྱལ་ཁབ་ལབ་དེ་ཅིག་ག་ལབ་དགོས་རེད། ད་སྐྱིད་པོ་ཡོད་རྒྱུ་ཅིག་ད་བོད་རྒྱལ་ཁབ་ལབ་དེ་ཅིག་ད་མི་ཚང་མ་ཅིག་བྱང་སེམས་ཆེན་པོ་ཡོད་རྒྱུ་ད་དེ་འདྲའི་གི་སྣང་བརྙན་ཅིག་ད་ཀླད་པའི་ནང་ལོགས་བསྐྲུན་ཡོང་དུས་རང་བཞིན་གྱི་ད་བོད་དངོས་གནས་དེ་ཧ་མ་གོ་དུས། ཨ་ནི་ད་ག་ནང་བཞིན་གྱི་ད་དེང་སང་འགྲོ་ཡིན་ན་ད་སྔོན་མ་འགྲོ་ཡིན་ན་ད་ཆོས་ཞུ་བ་ཚང་མ་བོད་ལ་འགྲོ་གི་ཡོད་རེད། དེང་སང་འགྲོ་ན་ཕྱི་རྒྱལ་ཆོས་ཚོགས་དང་དེ་གས་ཆ་ཚང་ལ་ཞུ་ཡ་ཡོད་རེད། བྱས་ཙང་ངས་རྒྱུ་མཚན་ཅིག་ག་རེ་མཐོང་གི་འདུག་ལབ་ན། ནུབ་ཕྱོགས་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་མི་གི་བསམ་བློའི་ནང་ལོགས་ཕྱི་རྒྱལ་གྱི་ད་ཅིག་དབུ་ཁྲིད་ཡིན་ནའི་རེད། མི་སེར་དཀྱུས་མ་ཡིན་ནའི་རེད། དེ་ཚོའི་བསམ་བློའི་ནང་ལོགས་ལ་ད་བོད་དངོས་གནས་ཅིག་མཐོང་མ་ཐུབ་ནས་ད་Real Tibet ལབ་ཡོད་རེད། ད་སྔོན་མ་ནས་ད་དེབ་ནང་ཀློག་བཞག་རྒྱུ་ད་ག་ནང་བཞིན་གྱི་ད་དེ་འདྲའི་མང་པོ་དེང་སང་ཡིན་ན་ད་གློག་ཀླད་དྲ་རྒྱ་ཡོད་རེད། ལྟ་ཡ་ཡོད་རེད། ཡིན་ནའི་འདི་བསམ་བློ་འདི་ད་ལྟ་ཡིན་ནའི་བསྡད་འདུག་ལབ་ཡོད་ཡོད། བྱས་ཙང་འདི་རྐྱེན་པས་ང་ཚོ་གི་ད་རྒྱུ་རྐྱེན་གཅིག་འདི་རེད་བསམ་གྱི་འདུག་ཡོད། ལགས་སེ། ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་བརྗོད་གཞི་དེ་ག་རང་སྒང་ལ་དཔེར་ན། རྒྱལ་སྤྱིའི་རྒྱབ་སྐྱོར་འདི་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཡོད་མ་རེད། རྒྱ་གར་རེད། ཨེ་ཤི་ཡ་རེད། དེ་བཞིན་གྱི་རྒྱལ་སྤྱི་ཁྱོན་ཡོངས་ནས་དཔེར་ན་ད་ལྟ་བོད་ཀྱི་དབུ་མའི་ལམ་གྱི་ཐོག་ལ་ཡ་ཨ་རིའི་ཕོ་བྲང་ཨ་རིའི་སྲིད་འཛིན་ནས་རྒྱབ་སྐྱོར་གནང་ཡོད་རེད། ཨ་རིའི་གྲོས་ཚོགས་ནས་གྲོས་ཆོད་བཞག་ཡོད་རེད། ཡུ་རོབ་གྲོས་ཚོགས་ནས་གྲོས་ཆོད་བཞག་ཡོད་རེད། རྒྱལ་སྤྱིའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཨ་ནི་མི་མང་ཚོས་རྒྱབ་སྐྱོར་ཡོད་གསུང་གི་ཡོད་རེད། རྒྱབ་སྐྱོར་འདི་གིས་ད་ག་ཚད་ཅིག་ཕན་ཐོགས་ཀྱི་ཡོད་རེད་བསམ་གྱི་འདུག་ཁྱེད་རང་ཚོའི་ངོས་ནས། ངའི་བསམ་ཚུལ་ཞུ་ཡ་ག་རེ་ཟེར་ན། ད་ལྟ་ང་ཚོའི་གི་བོད་པའི་གི་སྤྱི་བཏང་ནས་བསམ་བློའི་ནང་ལོགས་ལ་ཅིག་བོད་པའི་གི་འཐབ་རྩོད་དེ་ཅིག་ཤུགས་ཆེན་པོ་ཡོང་ན་མ་ཡོང་སྤྱི་བཏང་རྒྱལ་སྤྱིའི་གི་རྒྱབ་སྐྱོར་ལ་ཞེ་པོ་ཅིག་བརྟེན་བསྡད་རུ་ཆགས་འདུག་ར། སྤྱི་བཏང་ང་ཚོ་ཞིབ་ཚགས་པོ་ཅིག་བསམ་བཏང་ན། གལ་སྲིད་ང་ཚོ་བོད་པའི་གི་མི་རིགས་ནང་ལོགས་ལ་ཅིག་སྤྱི་བཏང་ནས་ད་བཙན་བྱོལ་ཡོད་པའི་བསམ་བློའི་ནང་ལོགས་ཕྱི་རྒྱལ་རྒྱབ་སྐྱོར་དེ་ཤུགས་ཆེན་པོ་ཞུ་དགོས་འདི་གཅིག་པོ་ལ་བསམ་བཏང་སྟེ། ང་རང་ཚོ་རང་ངོས་ནས་འཐབ་རྩོད་བྱས་དེ་སྒང་ལ་བསམ་བློ་དེ་ཅིག་བརླག་པ་ཡིན་ན། ཨ་ནི་ང་ཚོའི་སོ་སོ་གཏིང་ནས་ཡ་ཅིག་སོ་སོ་ཁྲག་ནང་ལོགས་ལ་ཅིག་ག་ལབ་རེད། དཀའ་སྡུག་ད་ཚོ་ཡོད་བསྡད་རྒྱུ་ཅིག་བརླག་འགྲོ་ཡ་ཉེན་ཁ་ཡོད་རེད་བསམ་གྱི་འདུག་ར། བྱས་ཙང་རྒྱབ་སྐྱོར་ཟེར་དུས་སྤྱི་བཏང་རྒྱབ་ནས་སྐྱོར་རྒྱག་ཡ་ཞིག་རེད། མ་གཞི་མདུན་ལ་གོམ་པ་དེ་ང་ཚོ་རྒྱག་དགོས་ཀྱི་ཡོད་ར། བྱས་ཙང་ག་དུས་ནས་ང་ཚོའི་འཐབ་རྩོད་ནང་ལོགས་ལ་གཙོ་ཆེ་ཤོས་དེ་སོ་སོས་འགན་འཁྱེར་དགོས་ཀྱི་རེད་བསམ་གྱི་འདུག་ད་རྒྱབ་སྐྱོར་འདི་ད་ང་ཚོ་ལ་ཅིག་ག་ལབ་རེད། མཐུན་རྐྱེན་རོགས་རམ་འདྲ་བོ་བྱ་རེད་དང་བསམ་ཚུལ་བཤད་ཙམ་མ་གཞི་དངོས་སུ་ང་རང་ཚོ་མདུན་ལ་ཐོན་ནས་འཁྲབ་ཡས་འདི་ང་ཚོ་འཁྲབ་དགོས་ཀྱི་འདུག་བསམ་གྱི་འདུག་ར། བྱས་ཙང་དེ་འདྲ་ཡིན་དུས་ཙམ་པ། དེ་འདྲ་ཅིག་དགོས་ཀྱི་ཡོད་ན་ག་རེ་དགོས་ཀྱི་འདུག་ཟེར་ན། ང་ཚོས་ག་དུས་ནས་འཐབ་རྩོད་སྒང་ལ་ག་དུས་ནས་གཞོན་སྐྱེས་ཚོ་གི་རྒྱུན་དུ་བསམ་བློ་བཏང་སྡོད་ཡ་ཅིག་དེ་ཏན་ཏན་དགོས་འདུག་བསམ་གྱི་འདུག་རྒྱབ་སྐྱོར་འདི་ཁ་ཡོད་ལག་ཡོད་ཀྱི་ག་ཚོད་ད་ཕན་ཐོགས་ཀྱི་ཡོད། དང་པོ་ཉིད་ལ་རྒྱབ་སྐྱོར་ལབ་དེ་ང་ཚོ་ག་རེ་ལ་དབྱེ་བ་ཕྱེ་དགོས་འདུག་ལབ་ན། ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་གཅིག་ཡང་དཔལ་འབྱོར་གྱི་ཐོག་ནས་དང་ཨ་ནི་ཤེས་ཡོན་གྱི་ཐོག་ནས། ད་དཔེར་ན་རྒྱ་གར་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་ཚོ་གཅིག་བོད་པ་གཞིས་ཆགས་དང་དེ་འདྲའི་བཙུགས་ཡས་ཀྱི་ཐོག་ནས་དཔེ་རྒྱབ་སྐྱོར་ཡག་པོ་གནང་ཡོད་རེད། ཕྱི་རྒྱལ་འདྲ་བོ་ཁ་ཤས་ན་སློབ་སྦྱོང་དང་ཨ་ནི་ང་ཚོ་དངུལ་དང་དེ་འདྲའི་གི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད་བ། ད་ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་དེ་ཡོད་མ་རེད་བ། ད་ཡོད་མ་རེད་ཟེར་བ་ཡིན་ན་ད་ཤུགས་ཆེན་པོ་ཡོད་མ་རེད་བ། བྱས་ཙང་དེ་ང་ཚོ་དང་པོ་དབྱེ་བ་ཕྱེ་དགོས་འདུག་བསམ་གྱི་འདུག་གཉིས་ནས་ང་རྒྱབ་སྐྱོར་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ག་རེ་བྱས་ན་དེ་འདྲའི་གི་གནད་དོན་དང་ འདི་འདྲའི་གི་ཁོ་ཚོས་ཕྱོགས་ག་བ་ག་ཚོད་ཀྱི་རྒྱབ་སྐྱོར་འདི་འདྲའི་གི་རྣམ་པ་གི་བཏོན་ནས་རྒྱ་མི་ཁོ་རང་ཚོ་ལ་སེམས་འཚབ་ཅིག་དང་ཁོ་ཚོ་ལ་དངངས་སྐྲག་ཅིག་ཡོང་གི་ཡོད་རེད། བྱས་ཙང་ང་ཚོ་བོད་པའི་གི་གནད་དོན་དང་ཨ་ནི་སྐུ་མདུན་ག་བ་ཕེབས་པ་ཡིན་ན་རྒྱ་ནག་གཞུང་གིས་རྒྱལ་ཁབ་དེ་ལ་དཔེ་གནོན་ཤུགས་ཤུགས་ཆེན་པོ་ཞིག་སྤྲད་ཀྱི་འདུག་འདི་ཁོ་རང་གིས་ག་རེ་སྟོན་གྱི་ཡོད་རེད་ལབ་ན། ང་ཚོ་ཁོ་ཚོ་ཕྱི་རྒྱལ་ཁག་གིས་ང་ཚོ་ལ་རྒྱབ་སྐྱོར་ཅིག་བྱེད་ཀྱི་ཡོད་ཙང་ཁོ་ཚོ་ལ་གནོད་ཀྱི་ཡོད་ཙང་དེ་འདྲ་ཅིག་སྟོན་གྱི་ཡོད་ར། ཡིན་ན་ད་ང་ཚོ་འདི་ལས་ལྷག་ད་ད་གིན་གྲོགས་པོ་གིས་གསུངས་པ་ནང་བཞིན་རེད། རྒྱབ་སྐྱོར་འདི་འདྲ་ཡོད་རེད། ཡིན་ན་ད་འདི་ལས་ལྷག་སོ་སོ་རང་གིས་བྱེད་ཐུབ་ཡས་ཅིག་གང་ཡིན་ཟེར་ན། བོད་པའི་གནད་དོན་ལ་ད་བོད་པ་རང་གིས་བྱེད་ཐུབ་ཡས་ཀྱི་ཡོད་རེད། ཕྱི་རྒྱལ་ཁག་ནས་རྒྱབ་སྐྱོར་གྱི་གལ་ཆེན་པོ་ཆགས་ཡོད་རེད། ཡང་ང་ཚོ་བོད་པ་རང་དང་རྒྱ་ནག་གི་བར་ལ་ཡང་འབྲེལ་བ་དང་ཁ་ཚུར་སྐད་ཆ་བཤད་ནས་འདི་འདྲའི་གི་གནད་དོན་ཅིག་རེད་མི་སྲིད། རྡོག་རྡོག་གཅིག་གི་ཁ་ལོ་ད་ཞི་མོལ་གཅིག་པོ་གིས་ང་ཚོ་བོད་པའི་གནད་དོན་སེལ་ཐུབ་ཡས་དེ་དཀའ་ལས་ཁག་པོ་རེད་བསམ་འདུག་ཕྱོགས་ཚང་མས་བོད་པ་རང་གི་དཀའ་ལས་རྒྱག་ཕྱི་རྒྱལ་གྱི་རྒྱབ་སྐྱོར། རྒྱ་ནག་ནང་ཁོ་རང་གི་ཡང་ཆབ་སྲིད་དེ་དེ་ཚོར་འགྱུར་བ་འདི་ལས་གནས་སྟངས་གཅིག་ལ་རག་ལས་བསྡད་ཡོད་རེད་བསམ་གྱི་འདུག་ལགས་སེ། རྒྱབ་སྐྱོར་དང་རྒྱབ་སྐྱོར་འདི་ཡོད་པ་སོ་སོའི་ངོས་ནས་འབད་བརྩོན་གང་ཡོད་པའི་ཐོག་ལ་ཡ་ཨ་ནི་ཕྱི་ལོགས་རྒྱབ་སྐྱོར་ད་རྒྱབ་སྐྱོར་འདི་ཐུན་མོང་གི་ཐོག་ནས་འདི་གནང་བ་ཡིན་ན་ཨ་ནི་ནུས་པ་ཆེན་པོ་ཐོན་ས་རེད། རྒྱབ་སྐྱོར་བྱེད་དུས་ང་ཚོས་ཀྱི་དོ་སྣང་བྱེད་དགོས་ཁག་ཅིག་ང་རང་གི་བསམ་ཚུལ་ལ་ང་ཚོས་ཀྱི་ད་ལྟ་རྒྱབ་སྐྱོར་འཚོལ་དུས་སོ་སོའི་གི་རྩ་བའི་དམ་བཅའ་དེ་མ་བརླག་པ་བྱེད། སོ་སོའི་རྩ་དོན་དེ་མ་བརླག་པ་བྱེད། རྒྱབ་སྐྱོར་ག་རེ་ལ་བྱེད་ཀྱི་འདུག་ད་ནི་ང་ཚོས་ཀྱི་རྩ་དོན་འགྱུར་བ་བཏང་བ་ཡིན་ན་འདི་ཉེན་ཁ་ཚ་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། རྒྱབ་སྐྱོར་ལ་སོ་སོའི་རྩ་བའི་དམ་བཅའ་སོ་སོ་ཉར་བྱས་འདི་སྒང་ལ་རྒྱབ་སྐྱོར་བྱེད་མཁན་འདུག་ཡང་མིན་ན་རྒྱབ་སྐྱོར་འདི་བྱེད་ས་དེ་ནོར་གྱི་ཡོད་ན་འདི་ང་ཚོ་བསྐྲུན་བྱེད་ར། སོ་སོའི་གི་རྩ་དོན་འདི་སྒང་ལ་ཚུར་འཁྱེར་སླེབས་ཐུབ་ཡ་མ་གཏོགས་རྒྱབ་སྐྱོར་གྱི་བོད་པའི་ལ་ད་ཅིག་ད་གིན་ང་ཚོ་སློབ་ཕྲུག་གཞན་པ་ཞིག་གསུངས་སོང་། བོད་པའི་གི་འཆར་སྣང་ཅིག་འཁྱེར་བྱེད་ར། ད་བོད་པ་ལ་དེ་དཔེ་བྱང་ཆུབ་སེམས་དཔའ་རེད། བོད་པ་ལ་དེ་དཔེ་ཡག་པོ་ཡོད་ན་འདི་འདྲའི་ཐོག་ལ་རྒྱབ་སྐྱོར་བྱེད་མཁན་ཅིག་སླེབས་ཀྱི་ཡོད་ན་དེ་ཡང་ང་ཚོ་འདི་ཡིན་དུ་ཚོ་མ་བྱེད་པ་བྱེད་ར། སོ་སོ་ག་རེ་ཡིན་པ་འདི་རང་རྐྱ་བསྡད་བྱེད་ར། འདི་ཐོག་ལ་རྒྱབ་སྐྱོར་འཚོལ་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ལགས་གསུང་རོགས་གནང་། ངའི་མིང་ལ་ཚེ་རིང་རྒྱལ་པོ་ཡིན་ར། ང་ནེ་རུ་མཐོ་སློབ་ལ་ནི་ད་ལྟ་ཆབ་སྲིད་ཚན་རིག་སྒང་ལ་ནི་དེ་ཞིག་ཨེམ་ཕིལ་ཞིག་ཡོད་ར། ངེད་ཀྱི་ད་ལྟ་བསམ་ཚུལ་དེ་འདི་ཡིན། ད་ལྟ་རྒྱལ་སྤྱིའི་གི་རྒྱབ་སྐྱོར་དེ་གམ་དང་གམ་སུ་ནུས་ཤུགས་ཆེ་ཐུབ་རེད་དེ། ངེད་ཀྱི་ག་རེ་བསམ་ན་རྒྱལ་སྤྱིའི་གི་གནས་ཀྱི་རྒྱབ་སྐྱོར་དེ་གནས་སྐབས་གནས་སྐབས་རིང་སྒང་ལ་ཁ་ཅིག་ན་ངས་དེང་དུས་ཀྱི་ཆབ་སྲིད་ནང་ལོགས་ལ་ནི་ལུང་པ་རྒྱལ་ཁབ་འདི་ངའི་གྲོགས་པོ་དང་རྒྱལ་ཁབ་འདི་ངའི་དགྲ་ལས་དེ་གི་དུས་ཚོད་དེ། ངེད་ཀྱི་ད་དུས་ཚོད་དེ་ཡོད་མ་རེད་བསམ། ག་ཚོད་ནས་90་སྔོན་ལ་ཨ་ནི་དུས་ཚོད་དེ་ཡོད་རེད། ད་ཁོང་ཚོ་ང་ཚོའི་གི་དགྲ་རེད། ཁོང་ཚོ་ང་ཚོའི་གཉེན་རེད་ལབ་ནས་ཡོད་རེད། 90་གི་རྗེས་ལ་ང་ཚོ་ད་ལྟ་གྷོ་ལོ་བྷ་ལའི་ཟེ་ཤན་ལབ་དེ་སླེབས་པའི་རྐྱེན་རྗེས་ལ་ཐུག་ས་ག་པར་ཐུག་ལབ་ན་རྒྱལ་ཁབ་སོ་སོ་གི་ཨིན་ཊ་རེསི་འགྲིག་པོ་འདུག་མི་འདུག་གལ་སྲིད་ལུང་པ་དེ་གི་དུས་ཚོད་དེ་སྐབས་སུ་ལ་རྒྱལ་ཁབ་དང་མཐུན་གྱི་འདུག་ན་ཁོང་ཚོ་ཁོང་གྲོགས་པོ་བྱེད་ཀྱི་རེད་བ། དེའི་སྐབས་སུ་ལ་ཡང་རྒྱལ་ཁབ་ཀྱི་མཐུན་གྱི་མི་འདུག་ན་གྲོགས་པོ་བྱེད་ཀྱི་མ་རེད། བྱས་ཙང་བོད་པའི་གི་འདི་ག་ལབ་ན་ང་ཚོས་གི་ཕྱི་ཡི་གི་རྒྱབ་སྐྱོར་ལ་ཞེ་པོ་བརྟེན་པ་ཡིན་ན་ཁོང་ཚོ་གི་རྒྱབ་སྐྱོར་དེ་བརྟན་པོ་ཞེ་པོ་ཡོང་གི་མ་རེད། ག་ཚོད་ཕྱིས་སུ་ལས་སོ་སོའི་རྒྱལ་ཁབ་ཀྱི་ཨིན་ཊ་རེསི་དེ་འགྲིག་པོ་མེད་པ་ཡིན་ན། ཨ་ནི་ཁོང་ཚོ་གི་རྒྱབ་སྐྱོར་དེ་ནི་ཡང་མར་ཕྱིར་འཐེན་བྱས་ད་དེ་རོ། བྱས་ཙང་ངས་རྒྱབ་སྐྱོར་ཞེ་པོ་ཕར་མི་ལ་རྒྱབ་སྐྱོར་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི་ལས་ཞེ་པོ་དེ་ད་ལྟ་ང་ཚོ་གི་གཞུང་བོད་བཙན་བྱོལ་གྱི་གཞུང་ནང་ལོགས་ལ་ངས་གི་ག་རེ་མཐོང་ཚུལ་བྱུང་སོང་ལབ་ན་ཕྱིའི་རྒྱལ་ཁབ་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་རག་ཡ་ཐབས་ཤེས་བཏང་། སོ་སོ་གི་ལྟ་གྲུབ་དང་འདི་ཡང་ཡར་མར་འཁྲུག་གི་ཡོད་པས་ནས་རྒྱབ་སྐྱོར་རག་པ་ཡིན་ན་ཨ་ནི་ཞེ་པོ་གི་ང་ཚོ་གི་བོད་པའི་གི་གནད་དོན་སྡིངས་ཆའི་ནང་ལ་རྒྱལ་སྤྱིའི་གི་སྡིངས་ཆའི་ནང་ལ་བསྐྲུན་ཡོད་ལབ་ནས་འདི་གི་སྤོབས་པ་ཤུགས་ཆེན་པོ་འཁྱེར་ནས་རྩ་དོན་གཙོ་བོ་དེ། དོན་དག་གསལ་དེ་ངས་ག་ལེ་གི་བརླག་འགྲོ་གི་རེད་བསམ་ནས་ཅིག་ལངས་ཕྱོགས་འགྲོ་སྟངས་བྱས་པ་དེ་རྒྱལ་སྤྱིའི་ནང་ལོགས་ལ་ཤུགས་ཆེ་འགྲོ་ཅིག་ངས་འོ་དེ་མཐོང་གི་འདུག་རྒྱལ་སྤྱིའི་རྒྱབ་སྐྱོར་དེ་གལ་ཆེན་པོ་རེད། ཡིན་པ་ཡིན་ནའི་གཙོ་བོ་སོ་སོའི་ངོས་ནས་བྱེད་དགོས་ཀྱི་འདུག་གསུངས་པ་རེད། ད་ད་ལྟ་དེ་ང་རང་ཚོ་མང་པོ་ཅིག་གསུངས། དགོངས་ཚུལ་མང་པོ་གསུངས་པ་རེད། ད་ཁྱེད་རང་ཚོ་སློབ་ཕྲུག་ཡིན་པའི་ཆ་ནས་སོ་སོའི་ངོས་ནས་ད་ག་རེ་བྱེད་ཐུབ་ཡ་ཡོད་རེད་དགོངས་ཀྱི་འདུག་ཨ་ནི་ག་རེ་བྱེད་ཀྱི་ཡོད་ད། སྐར་མ་གཅིག་ངའི་མིང་ལ་བསོད་ནམས་ཚེ་རིང་བྱས། ཨ་ནི་ང་ད་ལྟ་ལྡི་ལི་གཙུག་ལག་སློབ་གཉེར་ཁང་ལ་ལོ་རིམ་གསུམ་པ་ཨ་ནི་ཆབ་སྲིད་ཚན་རིག་སྦྱངས་བསྡད་ཡོད། ཨ་ནི་སོ་སོ་སྒེར་འདྲ་བོ་ད་མི་སྒེར་འདྲ་བོ་བྱུང་ན་ང་རང་ཚོ་གི་ཨ་ནི་ཅིག་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ད་བོད་པའི་གནས་ཚུལ་ཐོག་ལ་ཡ་ཨ་ནི་ཅིག་འགན་འཁུར་ཐུབ་ཡ་འདྲ་བོ་ངས་ག་རེ་ཚོར་གྱི་འདུག་ལབ་ན། སྤྱིར་བཏང་ཧོང་ཀོང་དང་རྒྱ་མིའི་བར་ལ་ཁོ་རང་ཚོ་ཨ་ནི་གཞུང་དང་གཞུང་མ་ཡོང་པ་ཡིན་ན་ཨ་ནི་སློབ་ཕྲུག་ཕན་ཚུན་འབྲེལ་བ་བྱས་བྱས་ཡང་གོ་རྟོགས་སྤེལ་ཡ་དེ་འདྲའི་འདྲ་བོ་བྱུང་གི་འདུག་དེ་ནང་བཞིན་ཨ་ནི་ང་རང་ཚོ་ཅིག་བོད་དང་རྒྱ་མི་གི་ཅིག་འབྲེལ་བ་དེ་ལ་ཡང་ཅིག་སློབ་ཕྲུག་ངོས་ནས་ཨ་ནི་དེ་འདྲའི་ཚོགས་པ་དང་དེ་འདྲའི་འབྲེལ་བ་བྱས་བྱས་ཡང་ཅིག་འབྲེལ་ལམ་ཞིག་བཙུགས་ཐུབ་པ་ཡིན་ན་ཡང་དེ་ལ་ཡང་ཅིག་གནས་ཚུལ་གསལ་བོ་ཡོང་ཡ་ལ་ཡང་ཕན་ཐོགས་འདྲ་ཞིག་བྱུང་གི་རེད་འདྲ་བསམ་དེ་འདྲ་ནི། ད་སྤྱིར་བཏང་ནས་ཅིག་ཁ་ལོ་རེད། ད་མི་མང་པོ་ཞེ་པོ་ཅིག་ད་དམིགས་བསལ་གྱི་འགན་ཡོད་རྒྱུ་དེ་འདྲའི་མང་པོ་ཞེ་པོ་ཅིག་ད་སྐད་ཆ་བཤད་ག་སླེབས་ཀྱི་ཡོད་རེད། གཏམ་བཤད་བྱེད་ག་སླེབས་ཀྱི་ཡོད་རེད། དམིགས་བསལ་གྱི་སྐབས་རེ་གཏམ་བཤད་དེ་འདྲའི་ནང་ལོགས་ལ་དེ་འདྲའི་འདྲ་པོ་ལབ་ཀྱི་འདུག་སྤྱིར་བཏང་ད་ང་ཚོ་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། ང་ཚོ་འདྲ་པོ་ཅིག་ན་གཞན་དག་རྒྱ་གར་སློབ་ཕྲུག་དང་འདྲ་གི་མ་རེད། ང་ཚོ་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། མཉམ་དུ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་ཡ། ཨ་ནི་ཁ་ཅིག་གིས་དེ་འདྲའི་འདྲ་པོ་ལབ་ཀྱི་འདུག་ང་ཚོ་དེ་རྒྱ་གར་ལ་སླེབས་ཡ་དེ་འཐབ་རྩོད་བྱེད་ག་སླེབས་རེད་འདྲ་པོ་ལབ་ཀྱི་འདུག་ཡ། དེ་ལབ་ན་ངས་ཏིས་ནོར་འཁྲུལ་ཕྱིན་གྱི་ཡོད་རེད་ལབ་ཀྱི་འདུག་ཏིས་ནོར་འཁྲུལ་ཕྱིན་གྱི་ཡོད་རེད་བསམ་གྱི་འདུག་ཡ། སློབ་ཕྲུག་ཅིག་གིས་ད་གལ་ཆེ་ཤོས་དེ་དང་པོ་ཉིད་སློབ་སྦྱོང་ཡག་པོ་བྱས་རེད་བསམ་གྱི་འདུག་ཡ། སློབ་སྦྱོང་ཡག་པོ་བྱས། སློབ་སྦྱོང་ཡག་པོ་བྱས། སློབ་སྦྱོང་མཐར་ཕྱིན་པ་ཡག་པོ་བྱས། ད་འཐབ་རྩོད་མཉམ་དུ་བྱས་དང་བྱས་བྱེད་ཀྱི་རེད། སློབ་སྦྱོང་ཡག་པོ་བྱས། སློབ་སྦྱོང་ཡག་པོ་བྱས་དེ་ག་རེ་བྱས་ན་རྗེས་མ་སོ་སོ་སློབ་སྦྱོང་ཡག་པོ་བྱས་པ་ཡིན་ན་རྗེས་མ་སོ་སོ་ཞིབ་འཇུག་གི་ལམ་ཁ་ཅིག་ལ་འགྲོ་བ་ཡིན་ན་དེ་ལ་དཔག་པའི་སོ་སོ་གི་བོད་དོན་དང་འབྲེལ་བའི་གནས་ཚུལ་ག་རེ་ཡིན་ནའི་དེ་གི་མ་ལ་བརྡར་ཤ་བྱས་ཡོད་རེད། ད་ལྟ་ཡིན་པ་ཡིན་ན་དམིགས་བསལ་གྱི་ད་ངས་ཀྱི་ད་ག་རེ་མཐོང་གི་འདུག་ལབ་ན་དམིགས་བསལ་གྱི་ད་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ད་ག་ལོར་སློབ་ཕྲུག་མང་པོ་ཞེ་པོ་ཅིག་ཡོད་རེད། སློབ་ཕྲུག་དེ་ཚོ་ང་ཚོ་ང་རང་ཚོ་འཐབ་རྩོད་བྱེད་དགོས་རེད། འཐབ་རྩོད་བྱེད་དགོས་རེད། ཡིན་ནའི་སོ་སོ་སློབ་ཚན་བྱེ་བྲག་ག་རེ་ལེན་གྱི་ཡོད་ནའི་སྲིད་དོན་ཚན་རིག་ལེན་གྱི་ཡོད་ནའི་རེད། ཡང་ན་སེམས་ཁམས་རིག་པ་གླེང་གི་ཡོད་ནའི་རང་ཨང་རྩིས་དང་འདྲའི་སྒང་ལ་སློབ་ཚན་ག་རེ་བྱེད་ཀྱི་ཡོད་ནའི་མི་འདི་སློབ་ཚན་ག་རེ་བྱེད་ནའི་འདི་སྒང་ལ་མཐར་ཕྱིན་པ་ཡག་པོ་བྱེད་ཡ་ཅིག་མ་ར་ཞིག་དེ་བྱས། ཨ་ནི་མཉམ་དུ་ང་ཆུང་ཆུང་ཅིག་ལབ་ཡ་ཡོད། འདི་ག་རེ་ལབ་ཡོད་བསམ། ད་ང་ཚོ་གི་ད་གཞོན་སྐྱེས་ཅིག་གི་ད་སྤྱི་ཚོགས་ནང་ལོགས་ད་སྤྱི་ཚོགས་ལ་ནི་བོད་པའི་གི་འཐབ་རྩོད་སྒང་ལ་མི་འདི་ག་རེ་ཅིག་ག་ལོར་སོ་སོའི་ངོས་ནས་ནུས་སྟོབས་ག་རེ་མི་འདི་སྤྲད་ཐུབ་ཀྱི་རེད་ལབ་ཡ་ཅིག་ཡོད་ར། ད་འདི་སྒང་ལ་ག་རེ་ཞིག་ཡོད་ལབ་ན་ང་ཚོ་ཁ་སང་འདི་ངོས་དེ་ལ་འདི་སྒང་ལ་གྲོས་བསྡུར་བྱས་རེད། གྲོས་བསྡུར་བྱེད་ཡ་བྱས་རེད། ད་འདི་སྒང་ལ་བསམ་ཚུལ་ཡག་པོ་ཅིག་ག་རེ་ལབ་ཟེར་ན་ཡིན་གཅིག་མིན་གཅིག་ཅིག་ག་ལོར་ར་སོ་སོ་གི་བོད་དོན་སྒང་ལ་ཅིག་བྱེད་དགོས་ལབ་ན་ཡིན་གཅིག་མིན་གཅིག་ཅིག་ག་ལོར། སྲིད་དོན་དང་འབྲེལ་བའི་འཐབ་རྩོད་གཅིག་པོ་མ་ཡིན་པ་ཐོག་ནས་མི་འདི་ཅིག་ཁ་ལོ་སྤྱི་ཚོགས་ཞབས་ཞུ་གི་ལས་ཀ་ཡོད་རེད། ཡང་ཅིག་གཞས་སྣ་གི་ཐོག་ནས་ཡང་ཅིག་བྱས་ཡོད་རེད། ད་ཅིག་སྒྱུ་རྩལ་གི་ཐོག་ནས་ལས་ཀ་འདྲ་མི་འདྲ་མང་པོ་ཡོད་རེད། ད་ཕྱོགས་མང་པོའི་ཐོག་ནས་ད་ཅིག་ཁ་ལོར་ད་ཞབས་འདེགས་སྒྲུབ་ཡ་མང་པོ་ཡོད་རེད་ལབ་ནས་ཡོད། དེ་མ་དེ་འདྲའི་བསམ་ཚུལ་སླེབས་སོང་། འདི་དེ་འདྲའི་འགྲོ་ཞིག་རེད། ཨོ་ད་དྲི་བ་འདི་དཔེ་གནད་འགག་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ར། ད་དཔེར་ན་སོ་སོ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་སོ་སོ་སློབ་ཚན་དེ་འབྲེལ་བ་ཡོད་པའི་ཐོག་ནས་བོད་ཀྱི་འཐབ་རྩོད་ཐོག་ལ་ཕན་ག་རེ་ཐོགས་ཡ་འདུག་ཟེར་དེ་ད་རྒྱ་གར་རྒྱལ་ཡོངས་ལ་ཡོད་པའི་ང་ཚོ་བོད་པའི་སློབ་ཕྲུག་ཚང་མ་ལ་དྲི་བ་གཅིག་མཚུངས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། དཔེར་ན་ང་རང་ལ་ཆ་མཚོན་པ་ན་ད་ལྟ་སེམས་ཁམས་རིག་པ་ད་གཙུག་ལག་རབ་འབྱམས་པའི་ལོ་རིམ་མཐའ་མའི་ནང་ལ་སློབ་སྦྱོང་བྱེད་བཞིན་པ་རེད། ག་དུས་ནས་སོ་སོའི་གི་བསམ་བློའི་ནང་ལ་ད་འཐབ་རྩོད་དེ་མ་བརླག་པ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། འཐབ་རྩོད་སེམས་ལ་བཞག་པའི་ཐོག་ནས་གཙོ་བོ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ཨ་ནི་སློབ་སྦྱོང་བྱེད་དགོས་གལ་ཆེན་པོ་རེད་ཤག་ཁྱེད་རང་ག་རེ་གསུངས་གནང་གི་ཡིན་ན། ང་དེ་ཡིན་ནི་ཁོང་ཚོས་གསུང་ཡ་དེ་མ་རེད་ཟེར་ཡ་རྩ་བ་ནས་མེད་ར། ཡིན་ན་ངས་ག་རེ་མཐོང་གི་འདུག་ཟེར་ན་ང་ཚོ་ཨིན་སྐད་བཤད་ན་ཐིའོ་རི་རང་མཐོང་གི་འདུག་ཁོ་ཚོས་ལབ་ཡ་དེ། ང་ཚོ་ད་ལྟའི་ཆ་ལ་ནི་ང་ཚོས་བྱེད་དགོས་ཡ་དེ་སློབ་ཕྲུག་ཡིན་པའི་ཆ་ནས་སློབ་སྦྱོང་ཏག་ཏག་བྱེད་ཡ་རེད། ནི་མ་འོངས་པ་ན་ཅིག་དུས་ཚོད་དུ་མ་སོང་ན་རྡོག་རྡོག་ཅིག་སླེབས་སོང་ན་ཡ་དེ་རིང་ནས་བཟུང་ཅིག་ཁྱོད་ཡིན་ད་ད་ཅིག་བོད་དོན་སྒང་བྱེད་ཤོག་ལབ་ན་ད་དེ་ནི་བྱེད་ཡ་ཡོད་རྒྱུ་དེ་འདྲ་རང་མ་རེད་བསམ་གི་འདུག་ང་ཚོ་དུས་ཚོད་ཁོ་རང་ནི་ལུང་པ་གཞན་པ་དང་བསྡུར་ན་འགྲིག་གི་མ་རེད། སོ་སོ་ཕ་མ་སྤུན་ཀྱག་ལུང་པ་ཡིན་ད་ཤག་ཅིག་མི་ལུང་པ་ལས་བསྡད་པ་རེད། ཨ་ནི་སློབ་སྦྱོང་བྱེད་གི་བྱེད་གི་ལ་དེ་ཞོར་ལ་བྱེད་ཐུབ་ཡོད་རྒྱུ་ཚང་མ་བྱེད་དགོས་རེད་བསམ་གི་འདུག་ང་ཚོ་གཞན་པ་དང་བསྡུར་བ་ཡིན་ན་ཁོ་རང་ཚོ་རྒྱ་གར་འགྲོ་གི་ན་ནང་ལོགས་ན་དཀའ་ངལ་ཆུང་ཆུང་མང་པོ་ཞིག་དེ་ཡོད་རེད་དེ། ཡིན་ན་ལས་ཆེ་ས་ནས་བཤད་ན་ཅིག་རྒྱལ་ཁབ་མགོ་རྟིང་ལོག་འགྲོ་ཡ་དང་དེ་འདྲ་དཀའ་ངལ་ཡོད་མ་རེད། ང་ཚོ་དེ་དང་འདྲ་གི་མ་རེད། བྱས་ཙང་མི་རེ་ངོ་རེ་ནས་ནི་སོ་སོའི་སློབ་སྦྱོང་བྱེད་གི་བྱེད་གི་ཞོར་ལ་ཡང་ནི་ག་དུས་དུས་ཚོད་སྟོང་པ་རག་ན་ཅིག་བྱེད་དགོས་རེད་བསམ་གི་འདུག་ར། བྱས་ཙང་དེ་མ་འོངས་པ་ན་ཅིག་དུས་ཚོད་ཅིག་ངེས་ཅན་ཅིག་སླེབས་སོང་ན་ནི་ཅིག་འགོ་བཙུགས་ཡ་ཡོད་རྒྱུ་ད་ལྟ་སློབ་སྦྱོང་བྱེད་དགོས་ང་དེ་བསམ་གི་མི་འདུག་དེ་བྱས་ནི་ང་རང་ཚོ་སློབ་མ་ཟིན་པའི་ངོས་ནས་ག་རེ་བྱེད་དགོས་ཟེར་ན། ཚང་མ་གི་མཁྱེན་གསལ་པ་རེད། ནམ་རྒྱུན་འགྲོ་བས་ན་སོ་སོ་འཛིན་གྲྭ་འགྲོ་དུས་ཡིན་ན་འདྲ། ནི་ཐ་ན་ཅིག་བོད་པ་གི་Tibetan issue ཟེར་ཡ་དེ་བོད་པ་མི་རིགས་ས་ཡ་དྲུག་གི་ཆེད་དུ་མ་ཡིན་པ། It's a global issue, international issue ཡིན་པ་སོ་སོ་གི་ངོ་སྤྲོད་བྱེད་ཅིག་ཐ་ན་བོད་ནང་གི་རྒྱུག་ཁྱི་དེ་ཚོ་ཡིན་ད་ནི་ཅིག་བོད་པ་རང་མ་ཡིན་པ་ནི་བེང་ལ་དེཤ་དང་ཀོམ་བོ་ཌི་ཡ། རྒྱ་གར། ཐའི་ལེན་ཚང་མ་ག་བ་ག་བ་ཕན་ཐོགས་གི་འདུག་འོ་དེ་ཚང་མ་སོ་སོ་གི་འགྲེལ་བཤད་གང་ཐུབ་ཐུབ་རྒྱག་གི་ཡོད་ར། བོད་ཀྱི་གནས་བབ་ཀྱི་ཆ་ནས་ཨ་ནི་འཐབ་རྩོད་དང་མཉམ་དུ་ལ་སློབ་སྦྱོང་མཉམ་དུ་བྱེད་དགོས་ཀྱི་འདུག་ཁྱེད་རང་ག་རེ་གསུང་གི་ན། དེ། ངའི་མིང་ལ་སྒམ་པོ་བསྟན་འཛིན། ང་དེ་ལྡི་ལི་མཐོ་སློབ་ཨ་ནི་ལོ་རིམ་གཉིས་པ་ཆབ་སྲིད་རིག་པ་སྒང་ལ་ཡིན། ད་ལྟ་ང་ཚོ་དེ་སྤྱི་བཏང་སོ་སོ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་སློབ་སྦྱོང་བྱས་ཏེ་གལ་ཆེན་པོ་དང་པོ་བཞག་མཉམ་དུ་ནི་བོད་ཀྱི་རྩ་དོན་དང་ནི་བོད་ཀྱི་ད་ང་རང་ཚོ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་དབུ་མའི་ལམ་དེ་ཡང་དག་པ་ཞིག་ཡོད་ར། འོ་འདི་ཐོག་ལ་ནི་སྤྱི་བཏང་ནི་ཨ་རིའི་གྲོས་ཚོགས་ཡིན་ན་ར་ནི་ཡུ་རོབ་གྲོས་ཚོགས་ཐོག་ནས་ནི་ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་ཐོབ་ཡོད་རེད། དེ་གི་ཡང་རྒྱ་ནག་ལ་དམིགས་བསལ་གྱི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡང་ང་ཚོ་གི་ནུས་ཤུགས་ཆེན་པོ་ཞིག་སྤྲད་ཐུབ་ཡོད་རེད། ཡིན་པས་ན་འདི་ནི་ལྷག་ག་ཅིག་ང་ཚོ་གི་བོད་ནང་ཡོད་པའི་གཞོན་སྐྱེས་ཚོ་ཡིན་ན་འདྲ་འདུག་མི་མང་ཡིན་ན་འདྲ་འདུག་ད་ག་ནང་བཞིན་ང་རང་ཚོ་གྲོགས་པོ་ཚོ་རྒྱ་མི་རིགས་འདི་ཚོ་ལ་ཡང་ང་ཚོ་གི་དབུ་མའི་ལམ་དེ་ཡང་དག་པ་ཞིག་ཡིན་པ་དེ་གོ་རྟོགས་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ག་ཅི་ཡིན་ལབ་པ་ན། འདི་སྔོན་མ་ང་ཚོ་ང་དུས་འཁོར་དབང་ཆེན་ལ་ཅིག་འགྲོ་ཙམ་པ་རྒྱ་གྲོགས་པོ་ཁ་ཤས་ཐུག་སོང་། མཆོད་མཇལ་བ་ཁ་ཤས། ཁོང་ཚོ་ལ་ནི་ཀྲོང་ཅན་ཏའོ་ལུའུ་ལབ་ཙམ་པ་ཁོང་ཚོ་ལ་ཅིག་འགྲེལ་བཤད་རྒྱག་ཡོང་ཙམ་པ་ཁོང་ཚོ་གིས་ནི་འདི་གི་སྲིད་ཇུས་དེ་ཡང་དག་པ་ཞིག་ཡིན་པ་དེ་ཁོང་ཚོ་གིས་ཞུགས་ཞུགས་ར་སྤྲོད་བྱེད་ཐུབ་ཀྱི་མི་འདུག་ད་ག་ནང་བཞིན་གྱི་འདི་བོད་ནང་ལོགས་ཆ་བཞག་ན་ད་འདི་ཆ་ལ་ཅིག་དཔལ་འབྱོར་གྱི་ཐོག་ནས་ཁྲ་ལ་ཕྲན་བུ་ཅིག་ཡར་རྒྱས་འགྲོ་ཙམ་པ་ཅིག་མི་མང་གཞོན་སྐྱེས་མང་ཆེ་བ་ཅིག་ག་རེ་མཐོང་གི་འདུག་ན་ཅིག་རླངས་འཁོར་རྫིག་པོ་ཅིག་ལ་ལག་ཐོགས་ཁ་པར་ཅིག་ལ་ད་ག་ནང་བཞིན་ཅིག་རྒྱུ་ནོར་རིན་ཆེན་ཅིག་ང་ལ་ལྟ་ཡ་བྱུང་ན་བསམ་ནས་ཨེ་འདྲ་ཅིག་ཡང་མགོ་འཐོམས་འདུག་ར། དེ་ནི་ལྷག་ཅིག་ང་ཚོ་གི་འདི་ཡང་དབུ་མའི་ལམ་སྲིད་ཇུས་གསར་བ་སྲིད་ཇུས་ཡང་དག་པ་དེ་ནི་ང་རང་ཚོ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་དེ་མི་མང་ལ་མ་གོ་རྟོགས་སྤེལ། དམིགས་བསལ་གྱི་བོད་ནང་ལོགས་ལ་གོ་རྟོགས་སྤེལ་ཐུབ་པ་ཡིན་ན་ང་ཚོ་ཕྱི་ལོགས་རྒྱལ་ཁབ་ནས་ནི་རྒྱབ་རྩ་ཆེ་བའི་ལས་ལྷག་ཅིག་ང་ཚོ་ནུས་པ་ཐེབས་ཐུབ་ཀྱི་རེད་བསམ། དེ་ངའི་སྒེར་ངོས་ནས་བསམ་ཚུལ་ཞིག་ཡིན། ལགས་ལགས་སེ། སློབ་ཕྲུག་དེ་ཚོ་གི་ལས་འགན་ད་ང་ཚོ་རེད། གཙོ་བོ་སློབ་ཕྲུག་གི་ཡིན་པའི་ཆ་ནས་སོ་སོ་སློབ་སྦྱོང་ཡག་པོ་བྱེད་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ང་ཚོ་བོད་དོན་གྱི་འཐབ་རྩོད་སྐོར་ལ་ལས་ཀ་བྱེད་དགོས་ལ་དེ་ཡིན་གཅིག་མིན་གཅིག་ང་ཚོ་ད་ཇན་ཏར་མན་ཏར་འགྲོ། སྐད་འབོད་རྒྱབ། ཨ་ནི་བཙོན་ཁང་པུ་ལིས་ལ་བཙོན་ཁང་ལ་འཇུ་དགོས་ཨ་འདྲ་དུ་ཆགས་ཀྱི་མ་རེད་བསམ་གྱི་འདུག་སོ་སོའི་ངོས་ནས་ད་ལྟ་ང་ཚོ་ཉམས་ཞིབ་བྱེད་དུས་ཙམ་པ་ང་ཚོ་གི་ཀློག་དེབ་ཀྱི་སློབ་དེབ་རེད། ག་རེ་ཡིན་ནའི་བོད་པའི་གི་ཨ་ནི་མཁས་དབང་གིས་བྲིས་བཞག་རྒྱུ་དཔེ་དཀོན་པོ་རེད་ཡ། ད་ཁ་ཤས་ཤིག་མིང་ད་ཚེ་རིང་ཤཱཀྱ་ལགས་དང་བཀྲ་ཤིས་ལགས་དང་ཁོང་ཚོ་ཁ་ཤས་ཅིག་གི་མི་གཞན་པ་དཔེ་ཉུང་ཉུང་རེད། འོན་ཏེ་ང་ཚོས་ཨ་ནི་རི་སར་ཆི་བྱེད་མཁན་ཅིག་གིས་ཨ་ནི་ཅིག་ཀློག་དེབ་བོད་སྐོར་ལ་སྦྱང་དགོས་རེད། ཡིན་ནའི་བོད་སྐོར་ལ་བྲིས་མཁན་དེ་སུ་རེད། ཨ་ནི་ཕྱི་རྒྱལ་གྱི་མི་ཆགས་བསྡད་ཡོད་རེད། འོན་ཏེ་ད་ང་ཚོ་སློབ་ཕྲུག་ཅིག་ངོས་ནས་སོ་སོ་སློབ་སྦྱོང་ཡག་པོ་སྦྱངས་བྱས་ཨ་ནི་མ་འོངས་པར་ཡང་ཤེས་ཡོན་གྱི་ཐོག་ནས་ཡང་དེ་ཀོན་ཊི་བིའུཊ་བྱེད་ཐུབ་ན་ཡག་པོ་ཡོད་རེད། འོན་ཏེ་བསམ་གི། འཚོ་བ་གཙོ་བོ་རེད་མི་གནས་སྐབས་ཀྱི་འཚོ་བ་དེ་གཙོ་བོ་རེད་མི་འདུག་གཙོ་བོ་ཆེ་ཤོས་དེ་ཤེས་ཡོན་གྱི་ཐོག་ནས་ཨ་ནི་ནུས་པ་བཏོན་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཁྱེད་རང་ག་རེ་གསུངས་གནང་གི་ཡོད། ང་རང་མིང་ཀརྨ་ཆེ། ད་ལྟ་ལྡི་ལི་གཙུག་ལག་སློབ་གཉེར་ཁང་ལོ་རིམ་གསུམ་པ་བྱེད་དགོས་རེད་བ། ང་རང་ད་ལྟ་ཆོས་གྲོགས་དེ་ལ་ཏོག་ཙམ་སྣོན་པ་རྒྱག་ན་བསམ་ས་རེད་བ། ཨ་ནི་ང་ཚོ་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ད་ཅིག་ཆབ་སྲིད་ལས་འགུལ་འོ་ས་ན་སྤེལ་དགོས་འདུག་ང་ཚོ་ཡིན་གཅིག་མིན་གཅིག་ལས་འགུལ་འོ་ས་ན་འཛུལ་ཞུགས་བྱེད་དགོས་འདུག་ལབ་ཡ་ཅིག་འདུག་དེ་ང་རང་གལ་ཆེན་པོ་ཡ་ཡི་མཐོང་གི་རེད་བ། ང་ཚོ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་བ། ཞབས་ཏུ་ཞོར་ལ་ང་ཚོ་ཆབ་སྲིད་ལས་འགུལ་བྱེད་ན་རེད་གཞན་དག་ད་རྒྱུ་མཚན་ག་རེ་ལབ་ན་ང་ཚོ་ད་དཔེ་ཆ་བཞག་ན་ད་ང་ཚོ་བོད་པ་སྤུ་གུ་ཅིག་ཡིན་ན་ད་ཁོ་ད་ལྟ་ཆབ་སྲིད་ལས་འགུལ་འོ་ས་ན་འཛུལ་ཞུགས་ཞེ་དྲག་མ་བྱས་ན་ཁོ་མ་འོངས་པ་སློབ་སྦྱོང་ཐོན་པ་ཡིན་ན་ཁོ་རང་བོད་པ་སྤྱི་ཚོགས་ནང་ཏོག་ཙམ་ཏོག་ཙམ་ཐག་རིང་རུ་འགྲོ་བྱས། ཨ་ནི་བོད་པ་སྤྱི་ཚོགས་ནང་ལ་ཡར་འཛུལ་མ་ཐུབ་པ་དཀའ་ངལ་མང་པོ་འདུག་ཨ་ནི་སོ་སོ་ལས་ཀ་བྱས་ན་མ་འོངས་པ་བོད་པ་སྤྱི་ཚོགས་ཕྱི་ལོགས་ལས་ཀ་བྱས། བོད་དོན་འབྲེལ་བ་མེད་རྒྱུ་འགྲོ་ལས་ཀ་བྱས་དེ་འདྲ་རྒྱང་རིང་འགྲོ་གི་འདུག་གལ་སྲིད་བོད་པ་དེ་འདྲ་སྤྱི་ཚོགས་ནང་དེ་འདྲ་ལས་ཀ་བྱས་ན་སོ་སོ་གྲོགས་པོ་ཡིན་ན་ཚང་མ་བོད་པ་བྱས། ཨ་ནི་མ་འོངས་པ་བོད་པ་སྤྱི་ཚོགས་ནང་ལ་ལས་ཀ་བྱེད་ཡག་སེམས་ཤུགས་ཡིན་ན་དེ་ཕ་མ་གཅིག་སླེབས་ཀྱི་འདུག་བཀྲ་ཤིས་བདེ་ལེགས། ངའི་མིང་ལ་མཐར་ཕྱིན་རྗེས་ད་ལྟ་ནེ་རུ་གཙུག་ལག་སློབ་གཉེར་ཁང་ནང་ལ་ད་ལྟ་རྒྱ་ཡིག་ཁག་སློབ་སྦྱོང་བྱེད་ཀྱི་ཡོད། ད་ད་ལྟ་ཁོང་ཚོ་མང་ཆེ་ཤོས་ད་བོད་དོན་ཆེད་དུ་ད་སོ་སོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད་ལས་ད་གལ་ཆེན་པོ་ལ་ཚང་མར་རྒྱབ་སྐྱོར་ཡོད་པ་བྱེད་རོགས། ད་དེའི་སྒང་དེ་ད་དུང་དྲི་བ་ནང་ད་གིན་ཁྱོད་ཚོའི་ངོས་ནས་ག་རེ་བྱེད་ཀྱི་ཡོད་ལབ་སོང་། ད་ད་ལྟ་སྤུ་གུ་ཚོ་གིས་ད་ཚང་མ་བྱེད་དང་བྱེད་བཞིན་པ་རེད། གང་ཡིན་ཟེར་ན་ཨ་ལས་དང་པོ་དེ་ད་ལྟ་ད་ང་ཚོ་འདི་ལ་བོད་པ་ཚང་མ་འཛོམས་བསྡད་རེད། ནས་མར་ཁ་ཅིག་འགྲམ་ཕྱིན་སོང་། འཛིན་གྲྭ་གཅིག་ནང་བོད་པ་གཅིག་ཙམ་ཡོད་མ་རེད་ར། དང་པོ་ཁོ་རང་ང་བོད་པ་ཡིན་ལབ་ཡ་ཅིག་སྐད་ཆ་ཅིག་ལབ་པ་དེ་ཁོ་རང་གི་ཨ་ལས་བོད་པ་གི་ག་རེ་ཚབ་ཅིག་མཚོན་རེད་བསམ་འདུག་ར། འདི་ནས་ནང་བཞིན་གྱི་ད་ཅིག་བོད་པ་གི་གཞོན་སྐྱེས་སྤུ་གུ་ཚོའི་ངོས་ནས་དེ་སེམས་ཤུགས་འདྲ་པོ་མ་སོང་ཆེར་འདྲ་པོ་མཐོང་གི་འདུག་ར། དཔེ་ཆ་བཞག་ན་སྔོན་མ་ནེ་རུ་གཙུག་ལག་སློབ་གྲྭ་ཁག་ལོ་མང་པོ་ཅིག་སྔོན་ལ་ནི་བོད་པ་རེ་གཅིག་རེ་ཡིན་མིན་ཞིག་ཡོད་མ་རེད། ད་ད་ལྟ་འདི་ན་སློབ་གྲྭ་འདི་ན་ཕལ་ཆེར་མི་1000་ཙམ་ཡོད་རེད། འདི་ན་ག་རེ་དེ་བོད་དོན་གླེང་སྟེགས་ད་ཨིན་ཇི་སྐད་ནང་Tibet Forum་ལབ་དུས་ཨ་ནི་མི་ཚང་མ་གི་ཧ་གོ་གི་རེད་ར། ཨ་ནི་ཅིག་འདི་དང་འབྲེལ་བའི་གི་ད་ཅིག་ཕ་གི་ལ་རྒྱལ་སྤྱིའི་གི་ད་འཛམ་བུ་གླིང་གི་ལུང་པ་གཞན་པ་དང་མཉམ་པོ་འདྲ་མཉམ་གི་ཐོག་ནས་ད་བོད་པ་གི་ཕ་གི་ལ་ཚབ་མཚོན་དགོས་རེད། ཨ་ནི་ཅིག་དུས་སྟོན་འདྲ་མ་འདྲ་ཡོད་རེད། དེ་དུས་ན་བོད་པ་རྒྱལ་ཁབ་ཅིག་གི་མིང་ཐོག་ནས་ཕ་གི་ལ་འཛུལ་ཞུགས་བྱེད་དགོས་རེད། འདི་ནང་བཞིན་སྔོན་མ་ཡིན་ན་ད་ལྡི་ལི་ལ་ག་རེ་ད་Youth Hostel་ད་གཞོན་ནུའི་ཚོགས་པ་དང་སློབ་ཕྲུག་ཚོགས་པ་མི་ཤོད་མ་རེད། ནས་ད་ད་ལྟའི་ཆ་ལ་ཡིན་ན་འདི་ལ་ད་ལྡི་ལི་སློབ་ཕྲུག་ཆ་ཚང་ཁྱོན་བསྡོམས་པའི་ཁོ་ར་ཨ་ནི་ག་རེ་Delhi University Tibetan Student Union་ད་ད་ག་ཟེ་ཅིག་སྔོན་མ་ཡིན་ན་ཕྱི་ལོགས་དེ་ཉིད་སྤུ་གུ་དེ་ཞེ་དྲག་ཁྱབ་གི་ཡོད་མ་རེད། ད་ལྟ་ཚོགས་པ་འདི་འདྲའི་བཟོ་དུས་སྤུ་གུ་ངོས་ནས་ཚང་མ་ཅིག་ལོ་ཆུང་བ་དེ་ཚོས་འགན་འཁུར་ཡ་གི་བསམ་བློ་དེ་ཚོ་ཤུགས་ཆེར་འགྲོ་གི་འདུག་བསམ་ར། འོ་དེ་གས་ཅིག་ཡང་ཁྱོན་བསྡོམས་པའི་ག་རེ་ཅིག་ལབ་ན་མ་འོངས་པ་ལ་ཆབ་སྲིད་དེ་རྒྱ་ནག་ཅིག་དམར་ཤོག་ལུང་པ་ཅིག་ཏུ་མི་ཚང་མས་ལབ་ཡོད་རེད། ག་ཚད་བར་དུ་གནས་ཐུབ་ཀྱི་ཡོད་མེད་བརྟན་པོ་ཡོད་མ་རེད་ཟེར། ཡིན་ནའི་བོད་པ་ལ་ང་རང་ཚོ་གལ་ཆེ་ཤོས་དེ་སེམས་ཤུགས་དེ་ཉར་རོགས། བོད་པ་གི་ཆོས་དང་རིག་གཞུང་ནས་གང་ཡིན་དེ་བོད་པ་ཡིན་བསམ་པའི་གི་སེམས་ཤུགས་དེ་ཉར་སོང་ཉི་མ་གཅིག་ང་རང་ཚོ་ལ་ཏན་ཏན་ཅིག་གོ་སྐབས་ཅིག་རག་གི་རེད་བསམ་འདུག་ལགས། ང་འདི་སྐོར་དུ་ཞུ་བསམ་སོང་། ད་ང་ཚོ་ལས་འགུལ་ནང་ང་ཚོ་སློབ་ཕྲུག་ཡིན་པའི་ཆ་ནས་མཉམ་ཞུགས་བྱས་འདི་ཡི་ཁེ་ཕན་ག་རེ་ད་རྒྱུ་མཚན་ག་རེ་ཅིག་འདི་ཞུ་ཡ་བརྗོད་ར་ལ། དེ་ངས་ག་རེ་བསམ་སོང་ད་སྒེར་ལ་ཆ་མཚོན་པ་ན་སྔོན་མ་འཛིན་གྲྭ་12་བར་དུ་སོ་སོ་སློབ་གྲྭ་ནང་བསྡད་པའི་སྤྱི་ཚོགས་འདིའི་ནང་གི་སློབ་གྲྭའི་སྒང་ལ་གི་ད་ཅིག་བོད་པའི་སྤྱི་བཏང་གི་བོད་པའི་སྤྱི་ཡོངས་སྤྱི་ཚོགས་སྒྲོམ་གཞི་རེད། ད་ནང་བཞིན་གྱི་ཆབ་སྲིད་ལངས་ཕྱོགས་དང་ག་རེ་ཡོད་མེད་དེ་དེ་དང་ད་ཅིག་དེ་མཐོ་སློབ་ནང་སླེབས་བྱས་ནས་ལོ་3་གྱི་ནང་ལ་ལྷག་པར་དུ་ཡང་སྒྲིག་འཛུགས་དེ་འདྲ་ལྷག་པར་དུ་ཡང་གཞོན་ནུ་སྒྲིག་འཛུགས་འགྲོ་འདི་འདྲ་ནང་འཛུལ་བྱས་ནས་དེ་དུས་ཙམ་པ་ད་ང་ཚོ་སློབ་གྲྭའི་སློབ་ཕྲུག་ཅིག་གི་དུས་ཚོད་སྐབས་ལ་ཚང་མའི་ནང་ལ་གང་ཅི་ད་ཅིག་གོང་དུ་གསུངས་པ་ནང་བཞིན་གྱི་བོད་པའི་ཕྱིའི་རྒྱབ་སྐྱོར་འཚོལ་བ་ལ་དང་པོ་བོད་པ་ནང་ལ་ཏག་ཏག་བྱས་ནས་ནང་ག་རེ་ཡིན་པ་དེ་སོ་སོའི་འགན་འཁྲི་ག་རེ་ཡིན་པ་དེ། ད་སེམས་ཤུགས་ཡོད་ག་རེ་ཡིན་མིན་ག་རེ་ཡོད་ཐ་ན་བབ་འགྲོ་ས་དེ་མི་འགན་འཁྲི་འགན་ག་རེ་ཡིན་མིན་འདི་ག་བབ་ཡ་རེད། ཡིན་དུས་ཙམ་པ་འགན་ག་རེ་ཡིན་མིན་དེ་ཧ་གོ་ཡ་ཅིག་དང་བོད་པའི་གནད་དོན་དེ་ག་རེ་ཡིན་མིན་དངོས་སུ་རྟོགས་ཡ་དེ་སྒྲིག་འཛུགས་གཅིག་ནས་ཞུགས་ཅིག་ནས་གང་ཅི་ལས་ཀ་སྒྲིག་འཛུགས་སྡིངས་ཆ་ག་རེ་ཡིན་ནའི་གཅིག་ནས་ཞུགས་ཅིག་ནས་ལས་ཀ་བྱས་དེའི་མཉམ་དུ་སོ་སོའི་འགན་ཅིག་འཁྱེར་ཅིག་ནས་ལས་ཀ་བྱེད་དུས་ཙམ་པ་རང་བཞིན་གྱིས་དེའི་ཐོག་ལ་རྒྱབ་ལྗོངས་བོད་ཀྱི་ཐོག་ལ་རྒྱབ་ལྗོངས་སོ་སོ་ཉམས་ཞིབ་བྱས་ནས་བོད་དོན་སྐོར་ལ་ཧ་གོ་ཡ་རེད། དེ་ནང་བཞིན་ང་ཚོས་ག་རེ་བྱེད་དགོས་འདུག་གནས་སྟངས་ག་རེ་རེད་ཤག་དཀའ་ངལ་ག་རེ་ཤག་དངོས་སུ་ད་ཆོས་གྲགས་ལགས་གསུངས་པ་ནང་བཞིན་ད་ང་ཚོས་ལག་ལེན་དངོས་སུ་ལག་བསྟར་གྱི་ཐོག་ནས་པྲེག་ཊི་ཀལ་གྱི་ཐོག་ནས་ག་རེ་ཡིན་པ་འདི་ཤེས་ཡ་འདི་གང་ཅི་སློབ་མ་ཡིན་པའི་ཆ་ནས་ཀྱི་འདི་འགན་འཁྲི་ཅིག་ཆགས་ཀྱི་འདུག་ཟེར་འདི་གནད་འགག་ཆགས་འདུག་ངས་ག་རེ་མཐོང་ཟེར་ན་མང་པོ་ཅིག་ཤོལ་དེ་ལས་ཀ་གཡོལ་ཏེ་ང་ཚོ་ཤོལ་བསྡད་པ་ལས་ད་འགའ་ཤས་ཅིག་ཁག་དཀྲི་ག་རེ་བྱེད་དགོས་ཟེར་ན་ང་ཨ་ནི་ལས་རིམ་ལས་འགུལ་ནས་མཉམ་ཞུགས་བྱེད་མེད་ག་ང་སློབ་སྦྱོང་བྱེད་ཀྱི་ཡོད་ལས། སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་ཚང་མས་བྱེད་དགོས་རེད། བྱེད་དགོས་རེད། མཉམ་དུ་རེད། འགན་གྱི་མཉམ་དུ་རེད། འདི་འདྲས་བྱེད་པ་ན་ང་ཚོས་ག་རེ་སོང་ད་དེང་སང་སྤྱི་ཚོགས་འདིའི་ནང་ལ་འགན་ང་ཚོའི་བཙན་བྱོལ་ནང་གི་མི་ཐོག་གསུམ་པ་ཆགས་བསྡད་ཡོད་རེད། མི་ཐོག་དང་པོ་གཉིས་པ་གི་སེམས་ཤུགས་ག་འདྲས་ཡོད་རེད། ལ་རྒྱ་ག་འདྲས་ཡོད་རེད། འགན་འཁྲི་ག་འདྲས་ཞིག་གནས་དགོས་རེད། ད་མི་ཐོག་གསུམ་པ་གི་སྐབས་ལ་མང་ཆེ་ཅིག་ག་རེ་ཟེར་ན་ང་སློབ་སྦྱོང་བྱེད་ཅིང་ཕྱི་རྒྱལ་འགྲོ་ཅིང་མཐའ་མའི་དམིགས་ཡུལ་འདི་ལ་བོད་པའི་སྤྱི་ཚོགས་འདི་ཞུ་བའི་འདི་50%་20་30་རེད། གཙོ་བོ་འདི་སོ་སོའི་སྒེར་གྱི་ཐོག་ནས་ད་མི་ཅིག་འཚོ་བ་སྐྱིད་པོ་ཡོང་ཡ་འཚོ་བ་བདེ་ཡོང་ཡ་ཅིག་ད་སོ་སོ་རྩྭ་ཁ་ཡག་ད་ང་ཚོ་བོད་པའི་ནང་རྩྭ་ཁ་ཡག་ས་དང་ཆུ་ཁ་བཟང་ས་ཞེས་བཤད་དགོས་རེད། འདི་འདྲས་ཅིག་གནས་སྟངས་འདི་ངས་ཏག་ཏག་ཡོད་པ་ཞིག་མཐོང་གི་མི་འདུག་ལགས། གཞོན་སྐྱེས་གཅིག་གི་ལས་འགན་ནང་ལ་ཡ་ད་ལྟ་ཁོ་རང་གསུང་ཡ་ལ་སྒྲིག་འཛུགས་གཅིག་ནང་ལ་ཡ་ཞུགས་བྱས་ཨ་ནི་སོ་སོའི་གི་ལས་འགན་འཁུར་དགོས་ཡ་དེ་གལ་ཆེན་པོ་འདུག་གསུངས་པ་རེད། ད་ལྟ་ཁོ་རང་གི་གཞོན་ནུ་སྐོར་ལ་གསུངས་པ་རེད། ད་ལྟའི་གནས་སྐབས་འདི་ལ་ཡ་གཞོན་ནུ་དང་ཨ་ནི་རང་བཙན་དང་དབུ་མ་ཟེར་ནས་གཉིས་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་མཐར་ཐུག་འདི་ད་སྐད་ཆ་བཤད་ས་དེ་ཐུག་ས་དེ་རྒྱ་ནག་ལ་ཐུག་བསྡད་ཡོད་རེད། ཕྱོགས་གཉིས་ཀ་ལོ་གི་ད་ཐུན་མོང་ངོས་ནས་ད་བྱེད་ཐུབ་ཡ་ག་རེ་ཡོད་རེད། ད་བོད་ཀྱི་གནད་དོན་སེལ་ཡ་ཆེད་དུ་ཡ། འདི་སྒང་ལ་ཡ་ག་རེ་གསུང་གནང་གི་ཡོད་ཁྱེད་རང་ཚོ། ད་ལྟའི་གི་སློབ་ཕྲུག་ཡིན་ན་འདྲ། ད་ལྟའི་གི་མི་མང་དཀྱུས་མ་ཡིན་ན་འདྲ། འདི་གི་ནང་ལོགས་ལ་ང་ཚོ་གསལ་པོ་མ་བྱས་ཡ་འདི་གི་ཆབ་སྲིད་ཀྱི་ལྟ་གྲུབ་དང་ཆབ་སྲིད་ཀྱི་ལངས་ཕྱོགས་འདི་གཙིགས་སུ་འཛིན་པའི་ཐོག་ནས་རྩ་དོན་སྒྲུབ་ཡ་འདི་གཉིས་པ་བཞག་ཡ་འདུག་འདི་ཡིན་ཕྱིན་ན་ང་ཚོ་གི་སྐྱོན་ཆ་ཆེ་ཤོས་ཅིག་སྤྱི་ཚོགས་འདི་སྐྱོན་ཆ་ཆེ་ཤོས་ཅིག་རེད་བསམ་གྱི་འདུག་བྱས་ཙང་ང་ཚོ་གི་བྱས་ཙང་རང་བཙན་གྱི་ལྟ་གྲུབ་ཡོད་མཁན་ཅིག་གི་ངོས་ནས་ན་བོད་རང་བཙན་གང་འདྲ་སྒྲུབ་དགོས་ཡོད་མེད་འདི་གི་ཐོག་ནས་ཅིག་ལོ་རྒྱུས་དང་བཅས་པའི་ཐོག་ནས་མུ་མཐུད་ནས་འགྲོ་ཐུབ་ཡ་ཅིག་ཨ་ནི་དབུ་མ་དང་བོད་རྒྱ་ཞི་མོལ་གྱི་ལམ་གྱི་འདི་གི་ཐབས་ཤེས་དེ་རུ་ཡོད་དེ་ང་ཚོ་རྒྱ་ནག་མཉམ་དུ་ད་གྲོས་མོལ་ག་འདྲ་བྱེད་ག་ད་ལྟ་གི་དཀའ་ངལ་ག་བ་ལྷག་བསྡད་ཤག་ཨ་ནི་མ་འོངས་པ་སྒྲུབ་ཡ་གི་ཐབས་ཤེས་ག་འདྲ་འདུག་ཅིག་དངོས་ཡོད་ཀྱི་དང་མཐུན་པའི་ཐོག་ནས་འདི་གི་མཉམ་འབྲེལ་གྱི་ཐོག་ནས་ངས་ལས་ཀ་བྱས་འདུག་བསམ་གྱི་འདུག་ང་ཚོ་གི་ད་ལྟ་ལངས་ཕྱོགས་ངོས་ལ་དབུ་མ་ལམ་ཡིན་ན་རེད། རང་བཙན་གྱི་ལམ་ཕྱོགས་ལ་ལྟ་གྲུབ་འཁྱེར་མཁན་གྱི་ལྟ་གྲུབ་ག་རེ་འཁྱེར་བ་ཡིན་ནའི་ལས་གཙོ་བོ་དེ་ག་རེ་ཟེར་དགོས་འདུག་ན་བོད་པའི་གི་གཅིག་སྒྲིལ་ལ་མ་གནས་པ་ཞིག་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཚོགས་པ་ངོས་ནས་ཡིན་ནའི་རེད། གཞུང་ངོས་ནས་ཡིན་ནའི་རེད། སོ་སོ་སྒེར་ངོས་ནས་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ལས་གཙོ་བོ་གཅིག་སྒྲིལ་གྱི་མ་གནས་པའི་གོང་ནས་ལས་འགུལ་སྤེལ་བ་དང་ཡང་ད་ལྟ་ང་རང་ད་ལྡི་ལི་ལ་ལོ་5་ཕྱིན་སོང་བ་དེ་ནས་ཅིག་ཚོར་བ་ཆེན་པོ་ག་རེ་བྱུང་སོང་ལབ་ན། གཅིག་གིས་སྔོན་མ་ཡིན་ན་ག་རེ་བྱས་ནས་གསུམ་བཅུ་དུས་དྲན་ཞུ་བ་ཡིན་ན་ཚང་མ་མཉམ་དུ་བྱུང་དགོས་རེད། ཕྱིས་སུ་ལ་ད་ལོགས་བྱེད་སྐབས་སུ་ལ་MD་ལ་གཞུང་འབྲེལ་གྱི་ལས་འགུལ་བྱས། ད་ང་དབུ་མ་ཡིན། ད་ང་དེ་གི་གཞོན་ནུ་གི་ལས་འགུལ་བྱས་ད་ང་འབྲེལ་བ་མེད་ལབ། འདི་གཙོ་བོ་དེ་ང་ཚོ་ག་ཚོད་ན་སོ་སོ་གི་གཙོ་བོ་དེ་ག་རེ་ང་ཚོ་བོད་པའི་བདེན་མཐའ་གསལ་དེ་རེད་བ། སོ་སོ་གི་ལྟ་གྲུབ་དེ་གཅིག་རེད་དེ་ཡིན་ནའི་ལས་གཅིག་གཅིག་ལ་རྒྱབ་སྐྱོར་བྱས་ཏེ་ཡིན་གཅིག་བྱེད་དགོས་རེད་བསམ་གི་འདུག་གཙོ་བོ་དེ་བྱས་ཙང་གཞུང་ཡིན་ན་སྒེར་ཡིན་ན་གི་ལངས་ཕྱོགས་ག་རེ་དེ་གཅིག་སྒྲིལ་དེ། འདི་དང་ཨ་ནི་སོ་སོའི་གི་མཐའ་མའི་དམིགས་ཡུལ་འདི་དྲན་པ་མ་བརྗེད་གོང་ནས་ཨ་ནི་ལས་འགུལ་སྤེལ་དགོས་རེད་བསམ་གྱི་འདུག་ཐུན་མོང་གི་ནུས་པ་སྐོར་ལ་ཡ་ད་གཅིག་སྒྲིལ་གཙོ་བོ་རེད་ཤག་ཁྱེད་རང་ག་རེ་གསུངས་གནང་གི་ ད་རང་འཕྲོ་སྐྱོང་བྱེད་ཡས་ལ་གཅིག་སྒྲིལ་གཙོ་བོ་རེད་ཤག་ད་ང་ཚོས་ལས་རིམ་མཉམ་ཞུགས་བྱེད་དུས་ཙམ་པ་ལས་རིམ་མཉམ་ཞུགས་བྱེད་དུས་ཙམ་པ་ང་ཚོ་སློབ་མ་ཞིག་ཡིན་པའི་ཆ་ནས་ད་ལྟ་འགན་ག་རེ་སེམས་དགོས་ཟེར་ན་ཕྱོགས་གཉིས་ཀ་ཐོག་ནས་དབུ་མ་ཐོག་ནས་ག་རེ་བཤད་ཀྱི་འདུག་དབུ་མ་ཐོག་ནས་བྱེད་དགོས་ཡ་ག་རེ་འདུག་དབུ་མའི་དགེ་སྐྱོན་ག་རེ་འདུག་འདི་ཆ་ཚང་ཞིབ་འཇུག་ཐོག་ནས་མཁྱེན་པ་བྱེད། ད་སློབ་མ་ཡིན་པའི་ཆ་ནས་ཨ་ནི་རང་བཙན་གྱི་ཐོག་ནས་བཤད་པ་ན་རང་བཙན་གྱི་ཐོག་ནས་ལས་རིམ་སྤེལ་ཤག་ག་རེ་རེད་ཤག་སྤྱི་ཚོགས་ནང་འགྲོ་སྟངས་ད་ག་ཅེ་ལས་རིམ་འདི་གི་རྒྱབ་ལྗོངས་རང་བཙན་གྱི་ངོ་བོ་ད་ག་ང་ཚོའི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་མཁྱེན་དགོས་ཆ་ཚང་མཁྱེན་པ་བྱེད། གལ་སྲིད་ནམ་ཞིག་སྤྱི་ཚོགས་ཀྱི་ནང་ལ་ད་གོམ་པ་རྒྱབ་ཅིང་འདི་སྤོས་འགྲོ་དུས་ཙམ་པ་ལ་ཨ་ནི་མི་འདི་ད་ཅིག་ཕྱོགས་གཉིས་ཀ་ཐོག་ནས་ཧ་གོ་བསྡད་མཁན་འདི་གིས་ཨ་ནི་གཅིག་སྒྲིལ་ལ་གནོད་པའི་གི་ལས་ཀ་ཅིག་ནམ་ཡང་བྱེད་ཀྱི་མ་རེད་ཟེར་ངས་འདི་བསམ་གྱི་འདུག་ལགས། བཀྲ་ཤིས་བདེ་ལེགས། སླར་ཡང་ང་ཡི་དེའི་སྒང་ལ་མཐའ་གཅིག་ཏུ་ནི་རྒྱབ་སྐྱོར་ཡོད། ཞོར་ལ་ཁ་སྣོན་དེ་ཡོད་ན་དྲན། ཨ་ནི་སྤྱིར་བཏང་གཞོན་ནུ་རེད། ད་རང་བཙན་རྩོད་མཁན་དང་ང་ཚོ་དབུ་མའི་ལམ་གྱི་ལམ་ཁར་འགྲོ་མཁན་ཅིག་ཡིན་ཆ་མཐའ་གཅིག་ཏུ་བབས་ས་གཅིག་ལ་བབས་ཀྱི་ཅིག་བྱེད་ཤོག་ལབ་ན་ལས་ཀ་ཆང་ཆུང་ངུ་དེ་འདྲ་ཙག་གི་ཙིག་གི་དེ་འདྲ་ད་མང་པོ་ཡོད་རེད། ཡིན་ནའི་རྩ་བའི་ཆ་ནས་ཡིན་ཆ་ལུགས་ལངས་ཕྱོགས་ཁོ་ར་ཁ་ཁ་ཡིན་དུས་ཁོ་མཉམ་དུ་འགྲོ་ཡ་ཁག་པོ་རེད། གལ་ཆེ་ཤོས་དེ་ག་རེ་ཟེར་ན་རང་བཙན་ཁྱོད་གཞོན་ནུ་ནང་འཛུལ་ཆེ་བོ་ཟིག་གི་རང་བཙན་གྱི་ལྟ་བ་ཡོད་ཚར་བོ་ཞིག་གཙང་མ་གཙང་རྐྱང་སོ་སོ་གི་དེའི་སྒང་ལ་ལུས་ངག་ཡིད་གསུམ་གྱི་ཕྱག་ལས་གནང་བ་ཡིན་པ་ཡིན་ན་རང་བཙན་ཟེར་ཡ་དེ་མཁྲེགས་པོ་ཅིག་བསྟན་ཡོད་ན། དབུ་མའི་ལམ་ཡིན་པའི་ཤུགས་ཀྱིས་དབུ་མའི་ལམ་གྱི་སྒང་ལ་ཁྱེད་རང་གི་ལུས་གཅིག་སེམས་གཅིག་གི་ཅིག་བྱས་པ་ཡིན་ན་རྒྱ་གཞུང་ལ་ཆ་མཚོན་པ་ཡིན་ན་ཡང་ཁོ་གདམ་ག་དང་མ་སོང་ན་གདམ་གསེས་བྱེད་ཡ་ཅིག་ཡོད་རེད། རང་བཙན་ཟེར་ཡ་གི་མཁྲེགས་པོ་ཅིག་ཁྲིད་ན་ཡོད་པ་ཡིན་པ་ཡིན་ན་དབུ་མའི་ལམ་ཟེར་ཡ་དེ་ལ་ཁོ་དཀྲོག་གི་འཇུག་རེད་མ་གཏོགས་ན་ཡང་ཁོ་རྐྱེན་གྱི་ཆགས་ཀྱི་མ་རེད་བསམ་གྱི་འདུག་ང་ག་ཞིག་ད་ལྟ་སྔོན་དེ་ལ་ཡིན་དྲི་བ། དབུ་མ་དང་རང་བཙན་ལབ་ཡ་དེ། ཨོ། ང་ཡི་ཁ་སང་ཀུན་ལ་དབུ་མ་དང་རང་བཙན་ལབ་ན་རྦད་དེ་ལོགས་ཀ་ལོགས་ཀ་དེ་འདྲ་བྱས་ནས་བྱེད་དགོས་རེད་བསམ་གྱི་མི་འདུག་ར། ག་ལབ་ན་ང་ཚོས་ད་གཙོ་བོ་ད་གཉིས་ཀ་ཟུང་འབྲེལ་གྱི་ཐོག་ནས་ནུས་པ་ཐོན་ཐུབ་ཡ་ཞིག་ན་ངས་ཁ་སང་ཀུན་ལབ་ན་ཨ་ནི་གཉིས་ཀ་ཨ་ཡོ་མཉམ་དུ་ལ་བསྡད་ནས་ཨ་ནི་ག་ལབ་ན་ཁ་གསལ་གཏིང་གསལ་གྱི་ད་ག་ལ་གྲོས་བསྡུར་བྱེད་ཐུབ་ཡ་གི་ཁོར་ཡུག་ཞིག་བསྐྲུན་ཐུབ་ན་ཨ་ནི་ག་ལབ་ན་འབྲས་བུ་ཞིག་ཐོན་གྱི་རེད་བསམ་གྱི་འདུག་ར། ག་འདྲ་འདུག་ལབ་ན་ད་ལྟ་གི་དཔེ་ཆ་བཞག་ན་དབུ་མ་ལ་སྐྱོན་བརྗོད་ཅིག་བྱས་པ་ཡིན་ན། ཨ་ནི་བོད་གཞུང་ལ་སྐྱོན་བརྗོད་བྱས་པ་དང་ཨ་ནི་སྐུ་མདུན་གྱིས་ཨ་ནི་ད་གནང་བཞག་རྒྱུ་རེད། ཨ་ནི་འདི་ལ་སྐྱོན་བརྗོད་བྱས་ན་འགྲིག་གི་མ་རེད་ལབ་འདི་འདྲ་གི་ད་དབུ་མ་ལ་ག་ལབ་ང་ཚོས་ཀྱི་དངོས་གནས་ཁ་གསལ་གཏིང་གསལ་གྱི་ཐོག་ནས་བགྲོ་གླེང་བྱེད་ཡས་ཀྱི་ད་ཁོར་ཡུག་ཞིག་གལ་སྲིད་དེ་ལ་མི་འདུག་བསམ་གྱི་འདུག་ར། འདི་འདྲ་གི་ཁོར་ཡུག་ཞིག་བསྐྲུན་ཐུབ་བྱས་ན་ཨ་ནི་ག་ལབ་ན་རང་བཙན་གྱི་མི་ཞིག་གིས་གལ་སྲིད་དབུ་མ་ལ་དགག་པ་རྒྱག་ཡིན་ན་དབུ་མ་ལ་རང་བཙན་ཁས་ལེན་ཞིག་དབུ་མ་མེད་པ་བཟོ་ཡ་འདི་འདྲ་གི་ལྟ་བ་རེད་བསམ་གྱི་མི་འདུག་ར། ད་དངོས་གནས་ཀྱི་ད་འབྲས་བུ་ག་འདྲ་ཐོན་གྱི་ཡོད་ན་འདི་འདྲ་བསམ་ཡས་ཀྱི་ད་དྲི་བ་ཞིག་བསྐུར་བ་ཡིན་ན་ཨ་ནི་དྲི་བ་དེ་སེམས་ལ་ཤོང་ཐུབ་ཡས་ཀྱི་འདི་འདྲ་ཁོར་ཡུག་ཞིག་བསྐྲུན་ཐུབ་པ་ཡིན་ན་ཨ་ནི་འབྲས་བུ་ཡག་ག་ཞིག་ཐོན་གྱི་རེད་བསམ་གྱི་འདུག་དཔེར་ན་ག་འདྲ་གསུང་གི་ཡོད་རེད། དབུ་མ་དང་རང་བཙན་གཉིས་བར་ལ་ཡ་གུ་ཡངས་གནང་དགོས་ཀྱི་འདུག་གསུངས་པ་རེད། ཡིན་ནའི་ཁོར་ཡུག་ཞིག་བསྐྲུན་དགོས་ཀྱི་འདུག་ཁོར་ཡུག་འདི་ག་འདྲ་ག་འདྲ་ཞིག་ཁྱེད་རང་ག་རེ་གསུང་། ངེད་ཀྱིས་ད་ལྟ་ད་ཅི་གཅིག་སྒྲིལ་གལ་ཆེན་པོ་ལབ་དེ་གྲོགས་པོ་ལགས་ཀྱིས་ག་རེ་གསུངས་སོང་ལབ་ན་ད་ལྟ་དབུ་མ་དང་ད་རང་བཙན་དེ་ལྟ་གྲུབ་དེ་མཉམ་དུ་འགྲོ་ཡ་དེ་དཔེ་ཁག་པོ་རེད། ངེད་ཀྱིས་ག་འདྲས་ལབ་ཡོད་ལབ་ན་དཔེ་ཆ་བཞག་ན་ད་ལྟ་མོ་གིས་ལབ་ཡ་ནང་བཞིན་རེད། གལ་སྲིད་ཀྱི་གཞུང་ཡིན་ན་རེད། དབུ་མ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན། ཨ་ནི་རང་བཙན་གྱི་ལྟ་ཕྱོགས་ག་འདྲ་རེད་ལབ་ན་ཡང་གཅིག་གིས་སྒོ་གས་མ་བཙུགས་པ་བྱས་གོང་ས་མཆོག་གི་ལམ་སྐོར་བྱས་གོང་ས་མཆོག་གི་དད་པའི་གི་འགྲོ་སྐྱོད་ཅིག་གཅིག་ལབ། ཡང་རང་བཙན་རྩོད་མཁན་ཞིག་ཡོད་ན་དབུ་མའི་གི་ག་རེ་ལབ་ལབ་ན་གོང་ས་མཆོག་ལ་དགག་པ་རེད་ལབ། དེ་འདྲའི་གི་ཕྱོགས་ནས་གཅིག་ཕར་ཚུར་ནང་ལོགས་ལ་གཅིག་སྒྲིལ་མ་ཐུབ་ཡ་ད་ཅོ་འདི་དེ་འདྲའི་མེད་པའི་ཐོག་ནས་ ངས་འོ་དེ་གལ་ཆེན་པོ་འདུག་གཅིག་སྒྲིལ་ཡོང་གི་རེད་ལབ་ཡ་དེ་འོ་དེ་ཡིན། འདི་འདྲའི་ཕར་ཚུར་ལ་ཁྱད་པར་མ་ཡོང་བ་བྱས། གཅིག་གཅིག་ལ་ཕར་ཚུར་གྱི་སྐྱོན་འཛུགས་རེས་བྱས་བསྡད་པ་ཡིན་ན་ང་ནི་ང་ཚོ་གཅིག་སྒྲིལ་ལ་གཙོ་བོ་གནས་དགོས་རེད་ལབ་ཡ་དེ་འོ་དེ་ཡིན། འགྲེལ་བཤད་དང་སྐྱོན་བརྗོད་མ་ཡིན་པའི་ཐོག་ནས་ད་ཕྱོགས་གཉིས་བར་ལ་གུ་ཡངས་བྱེད་དགོས་གལ་ཆེན་པོ་འདུག་གསུངས་པ་རེད། ད་ངེད་ཀྱིས་ད་ལྟ་དེ་ཞུ་ཡ་དེ་ད་ལྟ་དེ་ནང་ལོགས་ཡིན་ན་རེད། སྤྱི་ཚོགས་སྤྱི་ཡོངས་ཀྱི་ཆ་ནས་ང་ཚོས་ཀྱི་གཅིག་སྒྲིལ་དགོས་རེད་མ་རེད་ལབ་ནས་སྐད་ཆ་དྲིས་པ་ན་གཅིག་སྒྲིལ་མི་དགོས་ལབ་མཁན་ཡོད་མ་རེད། གཅིག་པ་གཅིག་རྐྱང་འཐབ་རྩོད་དེ་གཙོ་བོ་ཟིན་དགོས་མ་རེད་ལབ་མཁན་ཡོད་མ་རེད། ད་དཀའ་ངལ་འཕྲད་ས་དེ་ག་པར་འཕྲད་ཀྱི་འདུག་ལབ་ན་གཅིག་སྒྲིལ་གྱི་འགྲེལ་བརྗོད་ཞིག་ཡོད་ར། འཐབ་རྩོད་ཀྱི་འགྲེལ་བརྗོད། རྩ་དོན་གྱི་འགྲེལ་བརྗོད་ཞིག་འདུག་འདི་ལ་དཀའ་ངལ་འཕྲད་ཀྱི་བསམ་གྱི་འདུག་དཔེ་བཞག་ན་གཅིག་སྒྲིལ་ལབ་དུས་ཁ་ཅིག་གིས་ཅིག་ཆ་སྙོམས་ཅིག་ལ་ངོས་འཛིན་བྱེད་ཀྱི་ར། ང་ཚོས་སྐད་ཆ་བཤད་པ་ན་དཀའ་ངལ་དེ་འཕྲད་ཀྱི་འདུག་ཕྱོགས་གཉིས་ཀ་གིས་གཅིག་སྒྲིལ་གྱི་ནུས་པ་ཐོན་གྱི་ཡོད་བསམ་གྱི་ཡོད་རེད། ཡིན་ན་བྱེད་སྟངས་འགྲེལ་བརྗོད་འདི་གི་དཀའ་ངལ་ཞིག་འཕྲད་ཀྱི་འདུག་དཔེ་བཞག་པ་ན་རྩ་དོན་ལ་ད་ལྟ་དེ་ལ་གསུང་གི་འདུག་ཁ་ཅིག་གིས་རྩ་དོན་ལབ་ན་ཆབ་སྲིད་ཀྱི་ཅིག་གོ་བ་ཅིག་ལེན་བྱེད་ར། ང་ཚོས་ཀྱི་ད་ལྟའི་འཐབ་རྩོད་བྱེད་སྟངས་དེ་རྩ་དོན་ལབ་པ་ན་ཅིག་རྒྱལ་ཁབ་ཀྱི་དབང་ཆ་དེ་སོ་སོ་མི་རིགས་ཅིག་ཟིན་པ་ཡིན་ན་ད་དེ་རྩ་དོན་འགྲུབ་པ་འདྲ་ཅིག་ངོས་འཛིན་བྱེད་ཀྱི་འདུག་ང་རང་འདྲ་བོ་ཞིག་ན་མི་སྒེར་གཅིག་ལ་ངོ་བོ་མང་པོ་ཡོད་རེད། ངོ་བོ་ཆ་ཚང་ནང་ལ་རྩ་དོན་ཡོད་རེད། སོ་སོ་འཐབ་རྩོད་ཡོད་རེད། ཕོ་མོ་གི་ངོ་བོ་ཡོད་རེད། དབུལ་ཕྱུག་གི་ངོ་བོ་ཡོད་རེད། མི་རིགས་ཀྱི་ངོ་བོ་ཡོད་རེད། སོ་སོ་གི་མི་རིགས་ཀྱི་དགྲ་བོ་རྒྱ་མི་ཡིན་ན་ཡང་ད་འདི་དང་འདི་ནང་བཞིན་ཡང་ཕོ་མོ་གི་ཆ་ནས་ང་ཚོས་ཀྱི་འཐབ་རྩོད་བྱེད་དགོས་ཡ་ཞིག་ཡོད་རེད། དབུལ་ཕྱུག་གི་ཆ་ནས་འཐབ་རྩོད་བྱེད་དགོས་ཡ་ཞིག་ཡོད་རེད། མནར་གཅོད་ཟེར་མཁན་ཅིག་ལ་མནར་གཅོད་བཏང་མཁན་དེ་གི་མི་རིགས་ཀྱི་ངོ་བོ་ག་རེ་ཡིན་མིན་ལ་བལྟས་ནས་ཡོད། མནར་གཅོད་ལ་ཁྱད་པར་འགྲོ་གི་རེད་བསམ་གྱི་མི་འདུག་སོང་ཙང་ང་ཚོས་ཀྱི་རྩ་དོན་དེ་མནར་གཅོད་ལ་གདོང་ལེན་བྱེད་དེ་རེད། འདི་མི་རིགས་སུ་གིས་བཏང་གི་ཡོད་ནའི་གདོང་ལེན་བྱེད་དགོས་རེད་བསམ་གྱི་འདུག་ད་ང་དོན་དག་གཉིས་ཀ་ལ་བཤད་སྙིང་བྲོ་སོང་། དང་པོ་དེ་ད་ལྟ་དབུ་མ་དང་རང་བཙན་གྱི་སྒང་ལ་ཡོད་རེད་བ། ད་དེ་ད་གིན་ཚིག་གི་འོག་ཏུ་ཁོང་ཚོ་གིས་ལབ་པ་ནང་བཞིན་རེད། ད་དབུ་མ་དང་རང་བཙན་ད་ལྟ་བཀྲ་དབྱངས་ཀྱིས་ད་གིན་གསུངས་སོང་། དབུ་མ་དང་རང་བཙན་གྱི་གནད་དོན་དེ་ང་ཚོ་བོད་པའི་གི་རྩ་དོན་དེ་གནས་ལ་ཕྱོགས་གཉིས་ཀ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དབུ་མ་དང་རང་བཙན་མེད་པ་ད་དུང་དེ་ད་དབྱིན་སྐད་ཐོག་ནས་ཤོད་ན་right to self determination ལབ་ནས་ཡོད་ར། ད་དེ་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་གླེང་གི་ཡོད་མ་རེད། བྱས་ཙང་དེ་ཚོ་ཚང་མ་གལ་ཆེན་པོ་ཆགས་ཡོད་རེད། ད་ཡིན་ན་ད་ལྟ་ངའི་གི་ལབ་ཡ་དེ་ག་རེ་ཡིན་ལབ་ན། སོ་སོ་གི་ལངས་ཕྱོགས་ག་རེ་འཁྱེར་བ་ཡིན་ན་ལངས་ཕྱོགས་ཕར་ཚུར་འཁྱེར་མཁན་དོ་བདག་གཉིས་ཀ་གི་ཕར་ཚུར་གཉིས་ཀ་གི་ལངས་ཕྱོགས་ལ་གུས་ཞབས་བྱེད་ཡ་དང་དབྱིན་སྐད་ཐོག་ནས་ཞུས་ན་རི་སི་པེག་བྱེད་ཡ་ཞུ་རོགས། འདི་དཔེ་གལ་ཆེན་པོ་མཐོང་གི་འདུག་ཡ། གཉིས་ནས་ད་ལྟ་བར་དུ་ད་ང་ཚོ་ག་ལབ་དགོས་རེད། ད་བོད་རྒྱ་ཞི་མོལ་བྱེད་དགོས་འདུག་ཅིག་དབྱིན་སྐད་ཐོག་ནས་ཌའི་ལོག་བྱེད་དགོས་འདུག་སྐད་ཆ་བཤད་དགོས་འདུག་ལབ་ཀྱི་ཡོད་ར། ང་རང་གི་མཐོང་ཡ་བྱས་ན་དངོས་གནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རང་བཙན་རྩོད་མཁན་དང་དབུ་མའི་རྩོད་མཁན་ཕར་དེ་ཚོ་གཉིས་བར་ལ་ཌའི་ལོག་ག་ཚོད་ཙམ་ཡོང་གི་འདུག་ཡོང་གི་མེད། ཡོང་གི་འདུག་ཡོང་གི་མི་འདུག་ལབ་ཡ་ཅོ་འདི་ང་ཚོ་དཔེ་ལྟ་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ད་ལྟ་བར་དུ་དཔེ་དེ་འདྲའི་སྒང་ལ་ཅིག་ཁོར་ཡུག་དང་དེ་འདྲའི་དཔེ་ག་ལབ་དགོས་མངོན་གསལ་དོད་པོ་ཅིག་མི་འདུག་བསམ་གི་འདུག་འདི་ག་དང་པོ་ཕར་ཚུར་གཉིས་ཀ་གི་ལངས་ཕྱོགས་དེ་ཁྱེད་ཀྱི་ཕར་ཚུར་གཉིས་ཀ་གི་རི་སི་པེག་བྱེད་ཡ་ནོ་སོ་སོ་གི་ག་རེ་བྱེད་ཐུབ་ཐུབ་བྱེད་ཡ་འདི་མུ་མཐུད་ནས་བྱེད་འགྲོ་ཡ་ཞིག་རོགས། འདི་དཔེ་གལ་ཆེན་པོ་མཐོང་གི་འདུག་ད་ལྟ་ངས་གོང་དུ་དྲི་བ་དེ་ལ་ཡ། ད་རང་བཙན་དང་དབུ་མ་གཉིས་བར་ལ་ཡ། མཐར་ཐུག་སྐད་ཆ་བཤད་ས་དེ་རྒྱ་ནག་རེད། ཡིན་པ་ཡིན་ནའི་ད་ཐུན་མོང་གི་ཐབས་ལམ་ག་རེ་འདུག་ཞུ་དུས་སྐབས་ལ་ཡ་གུ་ཡངས་བྱེད་དགོས་ཀྱི་འདུག་ད་ལྟ་དེ་ནས་གསུངས་པ་རེད། གཅིག་གིས་གཅིག་ལ་ཡ་གུས་ཞབས་བྱེད་དགོས་ཀྱི་འདུག་དེ་འདྲས་གསུངས་པ་རེད། དེའི་ཐོག་ལ་ཡ་ད་མུ་མཐུད་ནས་གསུང་ཡ་ཡིན་ན། ང་གིས་མུ་མཐུད་ཅིང་ད་ང་ཚོ་ཐུན་མོང་གི་ག་རེ་བྱེད་དགོས་འདུག་ལབ། ངས་ཐུན་མོང་འདི་ད་ད་ལྟ་ཁོང་ཚོས་ལབ་ཡ་དེ་ཚང་མ་ལ་རྒྱབ་སྐྱོར་ཡོད་བྱས། འདི་ག་འདི་ད་ང་རང་ངོས་ནས་ད་ང་རང་ཅིག་རྒྱ་མི་སྐད་ཡིག་སྦྱང་དགོས་རེད། ད་རྒྱ་མི་ཅིག་ད་སློབ་གྲྭ་འདི་ན་རྒྱ་མི་20་རྩ་གྲངས་བཞུགས་ཀྱི་རེད་ར། ཁོང་ཚོ་ནང་ནས་ཅིག་ག་ལ་གང་འཚམ་མང་པོ་ལ་སྐད་ཆ་བཤད། ད་ཁོང་ཚོ་གི་ཀླད་པ་ཅིག་ག་ལ་གང་འཚམ་ཧ་གོ་བྱེད་དུས། ད་ང་རང་ཚོ་ཐུན་མོང་ངོས་ནས་ད་ཚང་མས་ཀྱི་ཧ་གོ་ཟེར་ར། དབུ་མའི་ལམ་ཕྱིན་ནས་འདྲ། རང་བཙན་ཕྱིན་ནས་འདྲ། ད་ག་རེ་ཞི་བའི་ཐོག་ནས་སྐད་ཆ་བཤད་ཀྱི་ཡིན་ཟེར་ལབ་པ་ར། སྐད་ཆ་འདི་བཤད་ཀྱི་ཡིན་དུས་ཙམ་པ་ཕལ་ཆེར་དེ་རྒྱ་མི་ཅིག་ར། ཡིན་པ་ཡིན་ནའི་ང་རང་ཚོ་རྒྱ་མི་གི་བསམ་བློའི་བར་ཅིག་དང་ང་རང་ཚོའི་བར་དུ་དེ་ལ་ང་ནི་བར་ཐག་ཆེན་པོ་ཞེ་པོ་མཐོང་གི་འདུག་ར། རྒྱ་མི་དམིགས་བསལ་གྱི་བར་ཐག་ག་འདྲ་འདྲ་ཅིག་ག་རེ་མཐོང་གི་འདུག་ལབ་ན། རྒྱ་མི་ག་རེ་དམིགས་བསལ་གྱི་ད་ཅིག་ག་རེ། མི་རབས་གསར་པ་ཡིན་ནའི་གང་ཟེར། ཁོང་ཚོས་རྒྱ་ནག་ལ་ད་དཔེ་ཆུང་ཆུང་ནས་རང་ད་བོད་ལ་ད་རྒྱ་མི་གིས་བཅིངས་འགྲོལ་བཏང་རྗེས་ཨ་ནི་སྐྱིད་པོ་བཟོས། ཡག་པོ་བཟོས། ཨ་ནི་དཔེ་སྔོན་མ་གི་ཁོང་ཚོ་ལ་ག་རེ་ཨམ་ཅོག་གཏུབ་རྒྱུ་དང་སྣ་ཁུག་གཏུབ་རྒྱུ་དང་དེ་ཚོ་གི་པར་རྫོབ་པོ་ཡིན་འདྲ་དང་ཅིག་ག་རེ་ད་སྐུ་དྲག་རིང་ལུགས་དང་ད་ཅིག་སྡུག་རི་སྡུག་ཚད་ཚང་མ་སྟོན་བྱས། ད་ལྟ་གི་བོད་དེ་དཔེ་ཁོ་ད་ལྷ་ཡུལ་ནང་བཞིན་རེད་ཟེར་འགྲེལ་བཤད་འདི་རྒྱབ་རྒྱུ་གི་ཀླད་པ་དེ་ཁོང་ཚོ་རང་བཞིན་ཁོ་རང་གི་ལྟ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་འོ་འདི་ང་རང་ཚོས་ཧ་མ་གོ་བྱས་བྱས་ལམ་སང་ཁོ་རང་ཁ་ཐུག་འདུག་ཟེར་གདོང་ཁ་རྒྱག་ག་ཕྱིན་ན་ཡོང་གི་མི་འདུག་ར། ང་རང་ཚོས་ཀྱི་ལྟ་བ་དེ་ག་རེ་འཁྱེར་དགོས་འདུག་ཟེར་ན། གང་ལྟར་མཐར་ཐུག་དེ་ཁྱེད་རང་གིས་དབུ་མ་ལ་རྩོད་ཀྱི་ཡོད་ནའི་འདྲ། རང་བཙན་རྩོད་ཀྱི་ཡོད་ནའི། རྒྱ་མི་ལ་ག་རེ་ལབ་དགོས་འདུག་ལབ་ན། རྒྱ་མི་གི་ལོ་རྒྱུས་ནང་མར་ལྟ་བྱས་བྱས་ཁྱེད་རང་ཚོ་འདི་བར་དུ་ལ་འབད་དགོས། དབྱིན་ཇི་གི་ཐུབ་ཚོད་བཤད་ཡོད་རེད། ཨ་རིའི་ཐུབ་ཚོད་བཤད་ཡོད་རེད། ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་གི་ཐུབ་ཚོད་བཤད་ཡོད་རེད། འཇར་པན་གྱི་བཤད་ཡོད་རེད། ལོ་རྒྱུས་འདི་གའི་ནང་ལ་བོད་པ་གི་ཁྱོད་ཚོ་ག་རེ་བྱས་ཤག་ཟེར་བ། ཁྱེད་རང་ཚོ་སོ་སོ་གི་ལུང་པ་ལ་རང་བཙན་ཞིག་ཐོབ་བྱས་བྱས་ནས། ཨ་ནི་དེ་བྱེད་དུས་ཙམ་པ་ད་ཕ་གཞིས་དེ་མི་སྐྱོ་བ་དེ་ལ་བརྙས་བཅོས་བཤད་ཀྱི་དུས་རབས་འདི་འདྲས་ཤག་ཟེར་བ། ཁྱེད་རང་གཞན་པ་ཆབ་སྲིད་ཕར་བཞག་ཤག་ཟེར་བ། མི་གཅིག་ཡིན་པའི་ཆ་ནས་ཁྱེད་རང་གི་བསམ་བློ་དཀྱིལ་དེ་བཞག་ཅིང་། ཨ་ནི་ཁྱེད་རང་ད་ལྟ་གུང་ཁྲན་ཏང་གི་བོད་འཛིན་སྐྱོང་དེ་ཡག་པོ་རེད། སྡུག་ཅག་རེད་བསམ་གྱི་འདུག་ལབ་ན། ཨ་ནི་ཅིག་ཁོང་ཚོ་ལ་ཏིག་ཙམ་དཀྲུག་དཀྲུག་འདྲ་བཏང་ཐུབ་ཀྱི་འདུག་ར། འོ་དེ་ཚོའི་ཐོག་ནས་ང་ཚོས་ཀྱི་ཅིག་ག་རེ་ཐུན་མོང་ཐོག་ནས་རྒྱ་མི་ལ་ཏིག་ཙམ་མགོ་ཚོས་པ་ཞིག་ཕར་སྐད་བཤད་དགོས་དེ་གལ་ཆེན་པོ་ཞིག་མཐོང་སོང་། ཐུན་མོང་གི་ནུས་པ་འདིའི་ནང་ལ་ཡ་རྒྱ་མིའི་ལོ་རྒྱུས་ཧ་གོ་དགོས་ཀྱི་འདུག་གལ་ཆེན་པོ་རེད་ཤག་ད་ལྟའི་གནས་སྐབས་འདི་ལ་ཡ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ད་ཉེ་ཆར་core leader ལབ་ནས་ད་ཁོ་རང་ལ་ཡ་དེ་འདྲའི་ཞིག་གི་དབང་ཚད་ཆེན་པོ་ཞེ་དྲག་ཞིག་སྤྲད་ཡོད་རེད། རྒྱ་ནག་གི་ལོ་རྒྱུས་འཕེལ་རིམ་གྱི་འདིའི་ནང་ད་འགྱུར་བ་དེ་འདྲ་ཡོང་བསྡད་པའི་སྐབས་ལ་ཡ་བོད་ནང་ལ་ཡ་ད་ལྟའི་གནས་སྐབས་འདི་ལ་ཡ་ད་རང་ལུས་མེར་སྲེག་140ལྷག་བཏང་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། འཕེལ་རིམ་འདིའི་ནང་ལ་ཡ་ཁྱེད་རང་ཚོས་རེ་བ་ཅིག་གཟིགས་གནང་གི་འདུག་པས། བོད་ཀྱི་གནད་དོན་འདི། ཁྱེད་རང་རེ་བ་མཐོང་གི་མི་འདུག་ལགས་སེ། རྒྱུ་མཚན་ག་རེ་ཡིན་ན། རེ་བ་ཟེར་ད་ང་རང་ཚོའི་བོད་པ་ད་དུང་མུ་མཐུད་རེ་བ་བརྒྱབ་བསྡད་ཀྱི་རེད། སྔོན་མ་དང་པོ་ཕ་ཞིག་རིང་པོ་བཤད་མ་དགོས་ཅིག་སྔོན་མ་ཝུ་ཆིན་ཐའོ་སླེབས་དུས་ཁོ་རང་སྐྱོང་ལྗོངས་ནང་ལོ་འདི་གའི་ལོ་10ཙམ་ལས་ཀ་བྱས་རེད། ད་ཁོས་ཀྱི་དངོས་གནས་རང་སྐྱོང་ལྗོངས་ཡག་པོ་ངོ་ཤེས་ཀྱི་རེད། ད་རེ་བ་ཡོད་རེད་ཟེར་རེ་བ་རྒྱག་ཚད་བརྒྱབ་རེད། མཐའ་མ་དེ་ལ་ནི་ཁོས་ཀྱི་སྔོན་མ་ལས་སྡུག་རུ་བཏང་ཡོད་རེད། ད་གོང་དུ་གྲོགས་པོས་གསུངས་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནས་རེ་བ་གཟིགས་ཀྱི་མི་འདུག་གསུངས་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རེ་བ་གཟིགས་གནང་གི་འདུག་དེ་ཡང་རྒྱུ་མཚན་དེ་ག་རེ་གསུངས་གནང་དགོས་རེད་ཞུས་པ་ཡིན་ན། བོད་མི་དང་འདྲ་བའི་གི་འཚེ་མེད་ཞི་བ་དང་གྲོས་མོལ་གྱི་ཐོག་ནས་ཨ་ནི་བསྐྱོད་གནང་མཁན། དཔེར་ན། South Africa རེད། དེ་བཞིན་གྱི་Northern Ireland ལ་སོགས་པའི་གི་འཚེ་མེད་ཞི་བ་དང་གྲོས་མོལ་གྱི་ཐོག་ནས་ཁོ་རང་ཚོ་ལ་ཡང་གྲུབ་འབྲས་ཐོན་ཡོད་དུས་ང་ཚོའི་གནས་ཀྱི་རེ་བའི་གཞི་རྟེན་ཅིག་འདུག་གསུངས་གནང་གི་ཡོད་རེད། ཁྱེད་རང་ཚོ་འདི་ལ་ཡང་གཟིགས་ཚུལ་ག་རེ་ཡོད་ན། ངེད་ཀྱི་རེ་བ་ལབ་ན་རེ་བ་བཅང་གི་ཡོད་པས་ལབ་ཡོད་ན་ང་ཚོ་རེ་བ་བཅང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེ་བའི་སྒང་ལ་འཛམ་བུ་གླིང་གང་ཚང་གནས་ཡོད་རེད། ཡིན་ནའི་ལས་ད་ལྟ་རྒྱ་ནག་གི་གཞུང་གིས་བོད་པའི་གི་བདེན་མཐའ་གསལ་གྱི་རེད་པས་ལབ་ནས་རེ་བ་དེ་ངའི་རེ་བ་དེ་ད་ལྟ་གལ་མཐོང་གི་མི་འདུག་ངའི་རེ་བ་མ་མཐོང་བའི་རྒྱུ་མཚན་གཅིག་ག་རེ་ལབ་ཀྱི་ཡོད་ལབ་ན། ད་ལྟ་ངས་ག་རེ་མཐོང་གི་འདུག་ལབ་ན། གཅིག་གི་ང་ཚོ་གི་ད་ལྟ་སྲིད་སྐྱོང་གིས་ཅིག་གི་དཔེ་མང་པོ་ཞིག་ལ་ད་ལྟ་དེ་མ་ལྟ་ནས་རེ་བ་མཐོང་གི་ཡོད་རེད་བ། ཞི་མོལ་གྱི་ཐོག་ནས། རྒྱལ་ཁབ་ག་རེ་ཡིན་ན་ཞི་མོལ་གྱི་ཐོག་ནས་རེ་བ་དེ་ཚང་མས་བཅང་གི་རེད་བསམ་གྱི་འདུག་ངས། ཡིན་ནའི་ཀྱང་ངས་ག་རེ་བསམ་གྱི་འདུག་ལབ་ན་ད། རྒྱ་ནག་གི་ད་ལྟའི་གཞུང་གི་རེ་བ་དེ་བཅང་ཡས་ཀྱི་རེ་བ་མཐོང་གི་མི་འདུག་ན་དེ་བདེན་མཐའ་གསལ་ཡས་དེ་བོད་པའི་གི་ད་ག་རེ་བྱེད་དགོས་ལབ་ན་ད་བྱེད་དུས་རྒྱ་ནག་གི་འགྱུར་བ་འགྲོ་ས་མ་རེད་བསམ་ན་བོད་པའི་གི་མི་རིགས་ངོ་རེ་ང་ཚོ་བོད་པ་མི་རིགས་གཅིག་ངོས་ནས་ཨ་ནི་ག་རེ་བྱེད་དགོས་འདུག་སྔར་ལས་ལྷག་གཞུང་གི་ཡིན་ན་རེད། སྒེར་གྱི་ཡིན་ན་སོ་སོ་གི་ལངས་ཕྱོགས་ལ་ཅིག་ཡང་ཅིག་གི་བགྲོ་གླེང་བྱེད་དགོས་པས་དུས་ཡང་ལངས་ཕྱོགས་བྱེད་སྟངས་ངོས་ནས་ཅིག་ཡོད་ཅིག་གི་ཐབས་ལམ་སྒང་ནས་ཐབས་ལམ་ལ་ཡང་འགྲོ་སྟངས་དུས་ལྟ་གྲུབ་ཀྱི་འགྲོ་སྟངས་འདི་འདྲའི་སྒང་ལ་ང་རང་ཚོ་ནང་ཁུལ་ལ། སོ་སོ་གི་self study བྱས་ནས་སོ་སོ་གི་ནང་ཁུལ་ལ་སློབ་སྦྱོང་བྱས་ནས་སོ་སོ་གི་ལངས་ཕྱོགས་ག་རེ་ཡིན་འདུག་ན་འདི་གི་འགྱུར་བ་ག་རེ་གཏང་དགོས་འདུག་འདི་འདྲས་བྱུང་ན་ང་ཚོ་གི་རྒྱ་ལ་ཕར་རེ་བ་བཅངས་ནས་རེ་བ་སྒུག་བསྡད་ནས་དོན་འགྲུབ་པའི་ཕྱིར་ངས་ནི་མཐོང་གི་མི་འདུག་རེ་བ་ཟིན་ཚེ་ཆེ་ཨ་ནི་དོན་འགྲུབ་ཡ་བསམ་གི་མི་འདུག་རེ་བ་སྒུག་གི་རེད། རེ་བ་སྒུག་གི་འདུག་རེད་རེད། སྤྱིར་བཏང་ང་མོ་ལན་ཞིག་རྒྱག་དགོས་དྲན་སོང་། ད་ལྟ་ངས་ལན་རྒྱག་མེད། ད་གནས་ཚུལ་དེ་ཞེ་དྲག་འགྲོ་ཡ་མི་འདུག་ག་རེ་ཟེར་ན་མཐའ་མ་བབས་ས་དེ་གཅིག་པ་རེད་འདུག་ངས་དེ་མཐོང་སོང་། ཨ་ནི་རེ་བ་རྒྱག་ཉན་མ་ཉན་ཟེར་དེ་རེ་བ་ངེས་པར་དུ་དགོས་རེད་བསམ་གྱི་འདུག་གོང་ས་མཆོག་ནས་གསུངས་ཡོད་རེད། ཞི་ཅིན་ཕིང་ཨ་ནི་ངོ་མ་ཁོ་བག་ལ་ངས་ངོ་ཤེས་ཀྱི་ཡོད་འདྲ་འདྲ་གསུངས་མྱོང་ཡོད་རེད། ཡིན་ན་ལས་ཆབ་སྲིད་ཀྱི་མི་སྣ་གི་སྐད་ཆ་གལ་ཆེན་འདྲ་བོ་ཚོ་བཤད་དུས་ཙམ་པ་དེ་ཚོ་རྒྱབ་ལོགས་ནས་གོ་བ་ག་འདྲ་ག་འདྲ་ལེན་མ་ལེན་དེ་ཕན་གནོད་གཉིས་ཆ་ཡོད་རེད། གལ་སྲིད་གོང་ས་མཆོག་འདྲ་བོ་ཅིག་གིས་ཞི་ཅིན་ཕིང་ལས་ནི་ལས་ཚར་རེད། རྒྱ་མི་གི་ད་དབང་འཛིན་ཆེ་ཤོས་དེ་ལས་ཚར་རེད། ད་ཞི་ཅིན་ཕིང་ལས་སོང་ད་དཔེ་བསགས་སོང་ད་བོད་མི་རིགས་ལ་སྡུག་པོ་ཞེ་པོ་བཏང་གི་རེད་ལབ་ན་ང་ཚོ་ཕན་ཐོགས་ཀྱི་རེད། ཡང་ན་ཁོ་ལ་རེ་བ་ཅིག་མེད་ན་ལས་སྐད་ཆ་སྙན་པོ་བཤད་ཅིག་ཨ་ལས་ཞི་ཅིན་ཕིང་ངོ་མ་ཁོ་བག་ལ་ང་ཚོ་ངོ་ཤེས་ཀྱི་ཡོད། ཁོ་ཡག་པོ་བྱས་རེད་ལབ་ནས་དེ་འདྲ་ཅིག་ལབ་ཤེས་པ་ཡིན་ན་གང་གིས་ཕན་ས་རེད། ང་ཚོ་ཅིག་མཐའ་དོན་འདྲ་བོ་དེ། དེ་ཡང་སོ་སོ་བསམ་བློ་གཏོང་དེ་མིང་ལ་ཆབ་སྲིད་ལབ་ཀྱི་རེད་བསམ་གྱི་འདུག་བཤད་ཚད་ཚང་མ་བདེན་པ་ཡིན་པ་ཆགས་ཀྱི་མ་རེད། ཡིན་ལ་ཁོ་ཅིག་indirectly ཁོ་ཅིག་ཡོད་རེད། གོང་ས་མཆོག་ནི་འཛམ་བུ་གླིང་ནས་དེ་འདྲ་གི་མི་སྣ་གལ་ཆེན་པོ་ཟིག་རེད། ཞི་ཅིན་ཕིང་གིས་ལབ་ན་འདྲ་མ་ལབ་ན་འདྲ་ཁོ་ཤེས་ཀྱི་ཡོད་རེད་སེམས་ནང་ལ། ད་གོང་ས་མཆོག་ནང་བཞིན་གྱི་ཁོ་ལ་མི་ཅིག་གི་དེ་འདྲ་ཟིག་རེ་བ་འདྲ་བོ་ཐོན་ཅིག་appreciate ཅིག་བྱས་ན་ཁོ་བདེ་བ་རེད། ཁོ་ང་ཚོ་གིས་ལབ་ན་འདྲ་མ་ལབ་ན་འདྲ་གོང་ས་མཆོག་གིས་ཁོ་ལ་ག་རེ་ལབ་ཡོད་མེད་ཚང་མ་གོ་ཚར་རེད། དེ་འདྲ་ཡིན་དུས་ཙམ་པ་དེ་གི་རང་བཞིན་གྱི་ང་ཚོ་ལ་result མ་སོང་ན་བོད་མི་རིགས་ཀྱི་ད་གནས་སྟངས་འདྲ་བོ་གང་ཅིའི་ཐད་ལ་positive འདྲ་བོ་ཅིག་སྤྲད་མ་ཐུབ་ན་negative ནའང་སྤྲད་ཀྱི་མ་རེད་བསམ་འདུག་ཁྱེད་རང་ག་རེ་གསུང་གནང་གི། ངས་དེ་འདི་རེད། ད་ལྟ་རྒྱ་ནག་གཞུང་གི་ད་ལྟ་དམར་ཤོག་གི་གཞུང་དེ་ཇི་སྲིད་གནས་པ་དེ་སྲིད་བར་དུ་བོད་པ་ལ་དམིགས་བསལ་གྱི་དེ་སྤྲད་ཀྱི་རེ་བ་ཞིག་མཐོང་མི་འདུག་དམིགས་བསལ་གྱི་ད་ལྟ་ཞི་ཅིན་ཕིང་ཁོ་ག་རེ་དེ་སྲིད་འཛིན་ལས་ཐོག་གཉིས་པའི་དུས་རིམ་འདིའི་ཐོག་ལ་བོད་པ་ལ་དམིགས་བསལ་འགྱུར་བ་ཞིག་གཏོང་བ་དེ་བས་ཀྱང་ནས་རེ་བ་མཐོང་གི་མི་འདུག་ད་ག་རང་ཞུ་ཡིན། ད་ལྟ་འདི་སྒང་ལ་ཅིག་བཤད་པ་བསམ་ན་བསམ་སོང་། ད་ང་རང་སྒེར་ངོས་ནས་བསམ་ཚུལ་ཡིན། ད་ལྟ་ང་ཚོ་གིས་2008ལོ་ང་ཚོ་བོད་ནང་ལ་ཡ་ཞུ་ཨ་ནི་གོམ་བགྲོད་ཤུགས་ཆེན་པོ་ཞིག་ལངས་རེད། དེའི་ཐོག་ལ་ནི་ང་ཚོ་ད་ལྟ་བོད་གཞུང་བོད་རང་སྐྱོང་ལྗོངས་ཀྱི་ནི་ད་ལྟ་ཀྲུའུ་ཞི་ཅིག་ཀྲུའུ་ཞི་གཞོན་པ་ཅིག་ཁོང་ཚོ་ཡིན་ན་བས་ད་ལྟ་འདི་2008ལོ་ལ་མཆོང་དགོས་རྒྱུ་མཚན་གཙོ་བོ་འགྲོ་དེ་ནི་ང་ཚོ་བཙན་བྱོལ་ལུང་པ་བྱས་ད་ག་ནང་བཞིན་ནི་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ལ་འདུག་སེ་མཆོང་བཞག་རྒྱུ་རེད་ལ། ཁོང་ཚོ་གིས་འདུག་སེ་སྐྱོན་བརྗོད་ཤུགས་ཆེན་པོ་ཞིག་བྱེད་ཀྱི་འདུག་ར། ད་ནི་ང་ཚོ་གི་རྒྱ་ནག་གཞུང་གི་ཞི་ཅིན་ཕིན་ད་ནི་ཧུའུ་ཅིན་ཐའོ་རེད། ཁོང་ཚོ་ཚང་མ་ལ་འདུག་སེ་རེ་བ་ཤུགས་ཆེན་པོ་ཞིག་བཅངས་བསམ་པ་དེ་ཏིས་ང་ཚོ་གི་ ངོས་ནས་ད་སྤྱི་བཏང་ནས་རེ་བ་བཅང་དགོས་རེད། ཡིན་པས་ན་དེ་ནས་ལྷག་བོད་ནང་ལོགས་ལ་ཡ་སོ་སོའི་བོད་རིགས་གཅིག་པ་བོད་པ་ཅིག་གོ་གནས་ཨེ་འདྲ་ཆེན་པོ་ཅིག་ཟིན་ཏེ་མི་ཨེ་འདྲ་ཅིག་ཡ་སོ་སོ་བཙན་བྱོལ་ལ་བསྡད་པའི་ནི་རྒྱལ་བ་རིན་པོ་ཆེ་གཙོས་པའི་ནི་བོད་གཞུང་ནས་ང་ཚོ་དེ་སྐྱོན་བརྗོད་ཆེན་པོ་ཅིག་བྱེད་དུས་ཙམ་པ་ནི་ད་དེ་ལ་ང་ཚོའི་ཁ་ཅིག་ལ་ད་དམིགས་བསལ་གྱི་ཅིག་ང་ཚོའི་མི་རིགས་འཐབ་རྩོད་ལས་དེ་ལོ་10་དང་20་ནང་ལ་མ་ར་རྒྱུན་རིང་པོ་ཕྱིན་ཙང་ང་ཚོ་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་མ་གོ་རྟོགས་ཡག་པོ་ཞིག་སྤེལ་བ་ན་མ་འོངས་པ་ཅིག་དབུ་ཁྲིད་སུ་གསར་པ་ཅིག་སླེབས་པ་ན་ཨེ་འདྲ་ཅིག་བྱུང་གི་མ་རེད་བསམ་ན་སྒེར་གྱི་བསམ་ཚུལ་རང་ཡིན། ལགས་སོ། ད་ལྟ་གོང་དུ་གཞོན་སྐྱེས་ཚོས་ཀྱིས་ད་བོད་ཀྱི་གནད་དོན་འདིའི་སྒང་ལ་རེ་བའི་སྒང་ལ་ཡ་བཀའ་མོལ་བྱུང་བ་རེད། ད་ད་ལྟའི་གནས་སྐབས་འདི་ལ་ཡ་ད་བོད་མི་ང་ཚོའི་ཆབ་སྲིད་ཀྱི་འཕེལ་རིམ་ནང་ལ་མར་བལྟས་པ་ཡིན་ན། ད་ལྟའི་སྤྱི་འཐུས་ནང་ལ་ཡ་གཞོན་སྐྱེས་མང་པོ་ཞིག་ཕེབས་ཡོད་རེད། རྣམ་པ་ཚོས་ད་སྤྱི་འཐུས་གསར་པ་ཚོ་ལ་ཡ་རེ་བ་ག་རེ་གནང་གི་ཡོད། འདིའི་སྒང་ལ་ཡ་གསུང་རོགས་གནང་། ད་སྤྱི་འཐུས་ལྷན་ཚོགས་དང་པོ་བསྐོ་དུས་ཙམ་པ་ལ་མི་ད་ལྟའི་སྤྱི་འཐུས་དང་པོ་བསྐོ་དུས་ཙམ་པ་སོ་སོ་སྒེར་གྱི་ངོས་ནས་ཀྱི་ད་ལྟའི་སྤྱི་འཐུས་བཞེངས་དེ་ཉིད་འདིའི་ནང་ལ་ཨ་ནི་མང་པོ་ཅིག་མི་སྤྱི་འཐུས་གསར་པ་ཡིན་དུས་ཙམ་པ་ལ་སེམས་ཀྱི་ནང་དང་པོ་གྲོས་ཚོགས་ད་ནི་གྲོས་ཚོགས་དུ་འོས་བླུག་དུས་ཙམ་པ་ལ་ད་དངོས་གནས་གཞོན་སྐྱེས་མང་པོ་བྱུང་ན་ཐག་གཅོད་དང་ག་རེ་ཡོང་ནས་ཀྱི་ཅིག་རང་བཞིན་གྱི་འགྱུར་བ་རང་འགྱུར་བ་ཡོང་གི་རེད་བསམ་པའི་བསམ་བློ་ད་ག་རང་ཡོད། ཡིན་ནའི་ད་གྲོས་ཚོགས་ཚོགས་དུས་གཉིས་ཚོགས་ཟིན་པ་རེད། སྤྱི་ཟླ་གསུམ་པ་ཚོགས་དུས་ཚོགས་རེད། དེ་གྲོས་ཚོགས་ཚོགས་ད་མི་སྤྱི་འཐུས་ལ་འཁོད་པ་དང་གྲོས་ཚོགས་ཚོགས་རེད། དེའི་རྗེས་ལ་སྤྱི་ཟླ་9་པའི་གྲོས་ཚོགས་ཚོགས་རེད། དེ་དེའི་སྐབས་ལ་ཐག་གཅོད་ཆེན་པོ་དེ་འདྲ་གནང་དུས་ཙམ་པ་ལ་འགྱུར་བ་རང་བཞིན་ཞེ་པོ་ཅིག་ཡོད་བསྡད་པ་ཅིག་དངོས་གནས་ང་ཚོའི་རེ་བ་བརྒྱབ་པ་དང་ད་ལྟའི་ཆ་ལ་གསར་པ་མི་འདུག་ང་འདི་བསམ་གི་ལགས་འོང་། ལགས་འོང་། ང་ཚོས་ཅིག་ད་ལྟ་གསར་པ་ཡོད་བསྡད་པ་དང་ང་ཚོའི་སེམས་ནས་རེ་བ་བརྒྱབ་པ་ཅིག་ད་ཅིག་འདི་འདྲས་ཅིག་ཐག་གཅོད་གནད་དོན་འདིའི་སྒང་ལ་གྲོས་གཞི་འདིའི་སྒང་ལ་དོན་ཚན་འདིའི་སྒང་ལ་འགྱུར་བ་འདི་འདྲས་ཅིག་ད་ཅིག་ད་ཕྲན་བུ་སྔ་མོ་དུ་མེད་པའི་འགྱུར་བ་ཅིག་ཡོང་གི་རེད་བསམ་པའི་ཅིག་འདི་འགྱུར་བ་གལ་ད་ཆུང་བ་ལོ་4་དེ་ན་ཡོང་ཡ་ཡིན་པ་ནི་ངས་ཧ་མི་གོ་དེ། ང་ད་ལྟ་གྲོགས་པོ་གིས་ག་རེ་གསུངས་པ་དེ་ལ་ང་རྒྱབ་སྐྱོར་ཡོད། དང་པོ་ཕྱོགས་གཅིག་ནས་ང་ཚོ་ད་གཞོན་ནུ་ལ་ནི་གཞོན་སྐྱེས་ལ་ནི་དཔེ་གལ་ཆེན་པོ་གཅིག་གསུང་གི་ཡོད་རེད། ཡིན་ནའི་ད་ད་ལྟ་ང་ཚོ་ཡང་གཞོན་སྐྱེས་འདི་ཚོ་སོ་སོའི་རྐུབ་བཀྱག་སྒང་ལ་སླེབས། མི་མང་གི་འོས་བསྡུ་བྱས་ནས་སླེབས་པའི་སྐབས་ལ་ཡང་ཁོ་ཚོ་གི་བཀའ་མོལ་གནང་སྟངས་དང་ཕྱག་ལས་གནང་སྟངས་དེ་ལྟ་དུས་ཡང་མཚམས་མཚམས་ང་ཚོ་གི་གཞོན་སྐྱེས་ཀྱི་རེ་བ་བྱེད་པ་ནང་བཞིན་གྱི་དངོས་གནས་དོན་དག་འགྲུབ་ཀྱི་འདུག་མི་འདུག་ལབ་མཚམས་མཚམས་སེམས་ལ་ཐེ་ཚོམ་ཞིག་སླེབས་ཀྱི་འདུག་བྱས་ཙང་ད་ད་ལྟ་ང་ཚོ་ཚང་མ་གིས་ད་ད་ལྟ་འདིའི་སྡིངས་ཆ་གི་ཐོག་ནས་ད་ང་ཚོ་གི་གཞོན་སྐྱེས་ལ་རེ་བ་བཅོལ་བ་ནང་བཞིན་གྱི་དེ་ནང་བཞིན་ད་གཞོན་སྐྱེས་སྤྱི་འཐུས་གཅིག་པུ་མ་རེད། སྒང་ལ་རྐུབ་བཀྱག་ག་ལ་གོ་གནས་མཐོ་བོ་འདི་འདྲ་ལ་ཕྱག་ལས་གནང་མཁན་མང་པོ་ཡོད་རེད། དེ་ཚོ་ལ་ད་མུ་མཐུད་ནས་ད་དུང་ཤུགས་ཆེ་ཙམ་རྒྱག་ཡ་མ་གཞན་པ་ད་ད་ལྟ་ང་ཚོ་རེ་བ་རྒྱག་པ་ནང་བཞིན་གྱི་ཁོ་ཚོ་ལ་མི་མང་མང་པོ་ཅིག་གིས་འོས་ཤོག་འཕེན་ཡོད་རེད། ད་གལ་སྲིད་ཁོ་ཚོ་གིས་ཕྱག་ལས་ཡག་པོ་ཞིག་མ་གནང་ན་ཨ་ནི་ཉེན་ཁ་ག་རེ་ཆགས་ཀྱི་འདུག་ལབ་ན། ད་གཞོན་སྐྱེས་སྒང་ལ་སླེབས་ནས་གལ་ཁྱད་པར་མི་འདུག་ལབ་ན་གཞོན་སྐྱེས་ཀྱི་རེ་བ་དེ་བརླག་འགྲོ་ཡ་གི་ཉེན་ཁ་ཞིག་འདུག་བྱས་ཙང་འདི་ལ་ཚང་མ་གིས་དོ་སྣང་གནང་ཐུབ་ན་ཡག་པོ་འདུག་ཞུ་ཡིན། ད་ང་སྤྱི་བཏང་ནས་འདི་ཐོག་ལ་སྐད་ཆ་གཅིག་གསལ་བོ་གཅིག་ཞུ་ན། ད་ལྟ་ང་ཚོ་སྤྱི་འཐུས་ཀྱི་ནང་ལོགས་ལ་དམིགས་བསལ་གྱི་ཆབ་སྲིད་ཀྱི་ཤེས་ཡོན་དང་གཅིག་སྤྱི་ཚོགས་ཀྱི་འགྲོ་སྟངས་ཐོག་ལ་དམིགས་བསལ་གྱི་མཁྱེན་རྒྱ་ཆེན་པོ་མེད་མཁན་ཨེ་འདྲ་མང་པོ་ཞིག་འདུག་བསམ་གྱི་འདུག་ར། འདི་མེད་དུས་ཨ་ནི་ང་ཚོ་གི་གྲྭ་ས་གི་རྩོད་པ་རྩོད་རྩོད་འདྲ་བོ་རྩོད་པ་རྒྱག་མཁན་མང་པོ་དང་། འདི་འདྲ་བོ་བྱས་ན་ང་ཚོ་གི་ཅིག་གནད་དོན་མང་པོ་ཅིག་ལ་མཐུན་སྒྲིལ་ལ་གནོད་པ་སྐྱེལ་ཡ་ཡིན་པ་ཡིན་ན་རེད། ཅིག་ནང་ལོགས་ལ་གཅིག་སྒྲིལ་མ་ཡོང་བ་ཆགས་ཡ་ཡིན་ན་རེད། འདི་འདྲ་གི་ཅིག་གནས་སྟངས་འདི་མང་པོ་ཅིག་ཆགས་ཡོད་འདུག་བསམ་གྱི་འདུག་ཡིན་ན་ཡང་ངས་ད་ལྟ་གི་གཞོན་སྐྱེས་ཚོ་གི་ནུས་པ་དེ་མགྱོགས་པོ་ཞིག་ཐོན་གྱི་རེད་བསམ་ཡ་གི་དེ་འདྲ་གི་རེ་བ་བྱེད་ཀྱི་མེད། ད་ལྟ་གི་ད་ལྟ་གཞོན་སྐྱེས་མང་པོ་ཞིག་ཕེབས་ཡོད་རེད། ད་ལྟ་གཞོན་སྐྱེས་མང་པོ་ཞིག་ནང་ལོ་མང་པོ་ཅིག་ཚོགས་པ་འདྲ་མིན་ནང་ལས་ཀ་བྱེད་མཁན་ཨ་ནི་དཔེ་མཐོ་སློབ་འགྲིམས་ནས་མང་པོ་ཞིག་ཕེབས་མྱོང་། ཁོང་ཚོ་གི་བསམ་བློ་དང་ཁོང་ཚོ་གི་ཅིག་སློབ་སྦྱོང་གི་རྨང་གཞི་ལ་བརྟེན་པ་ཡིན་ན། ང་ཚོ་གི་གྲོས་ཚོགས་ཀྱི་ནང་ལ་མ་འོངས་པ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་ང་ཚོ་སྔོན་མ་གི་གྲོས་ཚོགས་གཉིས་ཀྱི་སྔོན་མ་འདི་ལ་ང་ཚོ་གི་བཙན་བྱོལ་གྲོས་ཚོགས་ནང་ལ་གི་དཀའ་ངལ་དང་རྙོག་དྲ་དང་ད་ལྟའི་གི་གནས་སྟངས་དེ་ལྟ་བ་ཡིན་ན་ངས་ཡར་རྒྱས་དང་ཆེན་པོ་ཞིག་གི་ལམ་ཁ་འགྲོ་གི་ཡོད་རེད་བསམ་གྱི་འདུག་ལགས་ལགས་ལགས། ད་ང་ཚོས་ག་རེ་གསུངས་འདུག་དུས་ཚོད་ད་ལྟ་འདིའི་ནང་ལ་ཚོགས་དུས་གཉིས་ཀྱི་ཐོག་ལ་འགྱུར་བ་ཆེན་པོ་ཞུ་ངས་འདི་ཞུ་མེད། འགྱུར་བ་ཆེན་པོ་ཞུ་དགོས་ཀྱི་རེད་བསམ་གྱི་མེད། དེ་ཡིན་ན་ངས་ག་རེ་ལབ་རེད་ཟེར་ན། དངོས་གནས་སོ་སོའི་བསམ་ན་ད་ཅིག་གྲོས་ཆོད་འདིའི་གི་ཐོག་ལ་ད་ལྟ་སྤྱི་འཐུས་ཅིག་གསར་པ་མང་པོ་ཅིག་ཞབས་བཀྱག་ག་བཞུགས་ཡོད་དུས་ཙམ་པ་དེ་འདྲའི་འདྲ་བོ་ཅིག་ཡོང་གི་རེད་བསམ་མེད། དེ་འདི་ཡོང་གི་མི་འདུག་མི་སྔོན་མ་སྔར་རྒྱུན་ཡིན་པ་དེ་འདི་རང་འཇགས་འགྲོ་གི་འདུག་སྔོན་མ་ཡོད་པ་དེ་རང་འཇགས་རང་རེད་ཤག་ཟེར་ནས་འདི། ངས་འདི་ཉེ་ཆར་ནི་སྤྱི་འཐུས་གསར་པ་ཁག་ཅིག་ལ་ད་ལྟ་ཨ་རི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་ཨ་ནི་འདི་དྲི་བ་དྲིས་ལན་བཅར་འདྲི་བྱས་ཤག་ཡ། དེའི་ནང་ལོགས་ད་སྤྱི་འཐུས་གསུམ་ཀ་གི་བཀའ་མོལ་གནང་སྟངས་ཡིན་ནའི་རེད། ཁོང་ཚོས་ཀྱི་ད་རྣམ་འགྱུར་འཁྱེར་ཕྱོགས་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ཡ་ཨ་ནི་སྤྱི་འཐུས་རྒན་པ་དེ་ཚོ་ནང་བཞིན་གྱི་བཀའ་མོལ་གནང་སྟངས་དང་ཨ་འདྲས་ཀྱི་ཡ་ལ་ཁོང་ཚོས་ཀྱི་འདྲ་བོ་ཆགས་འགྲོ་གི་འདུག་ཞུ་ཡ་ཡིན། ད་གཞོན་སྐྱེས་ཀྱི་རྣམ་པ་ཅན་མི་འདུག་ཡ། ངས་འདི་ལ་ཡ་ད་ལྟ་སྤྱི་འཐུས་གསར་པ་འདི་ཚོ་གིས་ང་ཚོའི་རེ་བ་སྐྱོང་ནང་བཞིན་བྱེད་ཀྱི་འདུག་ལབ། ད་ལྟ་དཔེ་ད་ལྟ་གྲོས་ཚོགས་གཉིས་འགྲོ་ར། གཉིས་ནང་ལོགས་ལ་ཨ་ནི་ཉུང་ཤས་རེད་ཤག་ད་གྲངས་ཀ་བརྩིས་འགྲོ་ཡ། ཨ་ནི་དངོས་གནས་བྱས་ན་ད་ང་ཚོ་ཧོང་ཀོང་གི་ཨ་ནི་མུབ་མེན་ཊི་དེ་གཟིགས་ཡོང་ན་ཧོང་ཀོང་གི་ཨ་ནི་ན་གཞོན་མང་པོ་འབྱོར། ཁོ་རང་ཚོ་གི་ཨ་ནི་ཨི་ལེག་ཤན་སྐབས་ལ་ཀེམ་པེན་བྱེད་དུས་པྲོ་མིས་ག་རེ་བྱེད། དམ་བཅའ་ག་རེ་བྱེད། དེ་གཞིར་བཟུང་གིས་ཁོ་ཚོ་ད་ཁ་སང་སུ་ཝེ་རིང་ཨིན་ཡོད་ར། དམ་བཅའ་ཁས་ལེན་སྐབས་ལ་ཁོ་རང་ཚོ་ལ་ག་ཚོད་ཀྱི་དེ་ད་ཁོ་རང་ཚོ་གི་དམ་བཅའ་བཞེས་པ་ནང་བཞིན་གྱི་བྱས་ཡོད་རེད་ཡ། ད་གནོད་སྐྱོན་ག་རེ་ཐེབས་ཡིན་ནི་མིན་ནི། ཨ་ནི་ངེད་ཀྱིས་ད་ལྟ་ཁོ་རང་ཚོ་ལ་རེ་བ་ག་རེ་བཅོལ་ཡོད་ལབ་ན། སྤྱིར་བཏང་སྤྱི་འཐུས་ཁོ་རང་ཚོས་ད་སོ་སོ་གི་ས་ཆ་བགོ་བཤའ་རྒྱག་ར། སྐོར་ར་འགྲོ་ཡ་དེ། ས་ཁུལ་ལ་ཁྲོམ་གཟིགས་རེད། འོན་འཚམས་གཟིགས། འཚམས་གཟིགས་འགྲོ་དུས་ཙམ་པ་ཡང་ཐེངས་མ་གཅིག་གཞུང་གིས་ད་བཟོས་རེད། ཡིན་ནའི་ངེད་ཀྱི་བསམ་པ་སོ་སོ་འགན་ཐེ་བ་འཁྱེར་ནས་ཡོད་བ། ཐེངས་མ་གཉིས་གསུམ་ག་ཚོད་འགྲོ་འོང་ནས་ཕ་ཡི་མི་མང་གིས་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་འགྲོ་ཡོད་ར། གཞི་ནས་ཅིག་འགྲོ་ཡ་མིན་པ་བྱས། ལོ་རྟག་པ་throughout the year ར། ལོ་གང་ཚ་ལ་ནི་འགྲོ་ནས་མི་མང་དེ་ཚོའི་དཀའ་ངལ་ག་རེ་འདུག་དེ་ཚོ་ཡ་ཞུ་ཡ་དཔེ་གལ་ཆེན་པོ་རེད་བསམ་གི། ངས་ཀྱི་དེ་ག་རེ་ཡིན་ལབ་ན། ད་ལྟ་གཅིག་དེ་ཡིན། ད་ལྟ་ང་ཚོ་གི་ད་བོད་པའི་ནང་ལོགས་ལ་གཞོན་སྐྱེས་སླེབས་ཀྱི་རེ་བ་ཞེ་པོ་རྒྱག་གི་ཡོད་ར། ཆབ་སྲིད་ནང་ལོགས་ལ་ངས་ཀྱི་གཞོན་སྐྱེས་སླེབས་པ་ཙམ་གྱིས་ཡང་ཆབ་སྲིད་དེ་ཡག་ག་ཡོད་པ་ཞིག་ཁྱབ་ཐུབ་ཀྱི་མ་རེད་བསམ་གྱི་འདུག་འདི་ང་ཚོ་མི་མང་གི་འགན་འཁྱེར་དགོས་རེད་བསམ་གྱི་འདུག་ར། གཞོན་སྐྱེས་གཅིག་དངོས་གནས་ཀྱི་ཕན་ཐོགས་ཡག་གི་གཞོན་སྐྱེས་བདམས་ཡག་གཅིག་དེ་བསམ་གྱི་འདུག་ར། དེ་མི་མང་ངོས་ནས་གཅིག་ག་རེ་བསམ། ད་ངས་ཀྱི་ད་ལྟ་གཞོན་སྐྱེས་ལ་གཅིག་གི་ཆབ་སྲིད་སྒང་ལ་སྤྱི་འཐུས་ནང་ཡོད་པའི་རེ་བ་ག་རེ་སྐྱེ་དགོས་ཡོད་ལབ་ན། གཅིག་རྐུབ་བཀྱག་ཚ་བོ་བཟོ་བ་གཅིག་པ་མིན་པ་བྱས། གཅིག་ཁ་ལོ་ཌི་བེཊ་ག་རེ་ཡིན་ནའི། ད་གཞོན་སྐྱེས་ཡིན་པའི་སྐབས་སུ་ལ་བསམ་ཚུལ་གསར་པ་ཡོད་པ་རེད། ད་ཅིག་བཤད་མི་དགོས་པ་རེད། ང་ད་ཅིག་ངེས་པའི་མི་རབས་དང་བརྩིས་ཀ་ན་བྱས་ཙང་སོ་སོ་གི་འདི་སྒང་ལ་བསམ་ཚུལ་དེ་བཤད་དགོས་ཡོད་པ་བྱས། གཅིག་གི་ཕ་གི་ནས་གཅིག་བསམ་མེད་གཅིག་གུ་རུབ་འགྲོ་ཟེར་མིན་པ་བྱས་ནས་སོ་སོ་གི་བསམ་ཚུལ་དེ་ཡིན་གཅིག་ཕ་གི་ལ་གཅིག་གི་གྲོས་གླེང་ནང་ལོགས་ལ་བྱེད་དགོས་ཀྱི་ཡོད་པ་དེ་ངས་གཞོན་སྐྱེས་ངོས་ནས་རེ་བ་འོ་དེ་རྒྱག་ཡོད། ད་ལྟ་ང་ཚོ་ལའང་གང་ཐོན་ཐོན་སོང་། ང་རང་ག་རེ་ཞུ་ཡིན་ཟེར་ན། སྤྱིར་བཏང་ཁོ་ཚོས་གཞོན་སྐྱེས་དེ་ཚོས་འགྱུར་བ་ཞེ་དྲག་མི་འདུག་མི་འདུག་ལབ་འདུག་ངས་འགྱུར་བ་ཁོ་རང་ཚོས་ག་འདྲ་འདྲ་བོ་ཅིག་རེ་བ་རྒྱག་དགོས་ན་དྲན་གྱི་འདུག་ང་ཡང་ཧ་གོ་མི་འདུག་ར། ད་ལྟའི་ཆ་ལ་བཙན་བྱོལ་བོད་གཞུང་མཐའ་གཅིག་ཏུ་དབུ་མའི་ལམ་འགྲོ་མཁན་རེད། ཁོ་ཚོས་རེ་བ་བྱས་ཏེ་རེ་བ་མི་འགྲུབ་མི་འགྲུབ་ལབ་བསྡད་དེ་རང་བཙན་གྱི་ངོ་བོ་བརྗེད་མ་སོང་ལབ་ཀྱི་ཡོད་ན། ཡང་ན་གཞན་པ་ག་རེ་ལབ་ཀྱི་ཡོད་ན་ང་ནི་ཧ་གོ་མ་སོང་ར། ད་ངས་རེ་བ་ག་རེ་ཞུ་ཡིན་ཟེར་ན། གཞོན་སྐྱེས་དེ་ཚོ་ལ་ཡ། སྤྱིར་བཏང་གཞོན་སྐྱེས་མང་པོ་ཅིག་གསར་པ་མང་པོ་ཅིག་ཡོད་རེད། ད་མིང་འདོན་མ་དགོས་ཅིག་ང་རང་སོ་སོའི་ཆོལ་ཁ་ཆོས་ལུགས་ཡང་འོས་ཤོག་བླུག་མ་བླུག་ཡག་གི་ཐོབ་ཐང་ཡོད་མེད་དེ་གི་ཁྱད་པར་ཡོད་དུས་ཙམ་པ། སོ་སོ་རང་ངོས་ནས་འོས་ཤོག་བླུག་ཡག་མ་བྱུང་དེ་ཡིན་ན་ལས་ཁོ་རང་གྲོས་ཚོགས་དེ་སླེབས་པ་ཙམ་གི་སོ་སོ་སེམས་གཏིང་ནས་ཅིག་རེ་བ་དཔེ་ཆེན་པོ་ཡོད་པས་དགའ་སྣང་དང་མ་སོང་ནས་ཡོད་ར། ཁོ་ཚོ་ལ་ངའི་རེ་བ་ག་རེ་ཡིན་ཟེར་ན། ཁ་ཤས་པཱ་ལགས་དེ་འདྲ་སྐད་གྲགས་ཆེན་པོ་ཡིན་པ་སོང་ཙང་སློབ་སྦྱོང་ཡོད་མེད་ལ་མ་ལྟོས་ནས་ཡར་སླེབས་བསྡད་རྒྱུ་དེ་འདྲ་ཡོད་རེད། དེ་འདྲ་མ་ཡིན་པ་ཁ་ཤས་སྐུ་ཞབས་དེ་འདྲ་སངས་རྒྱས་ཀྱི་ན་བཟའ་གོན་གི་གོན་གི་ལ་ཆོལ་ཁ་དང་ཆོས་ལུགས་ཀྱི་ཕྱོགས་རིས་ཀྱི་ཚུད་བསྡད་རྒྱུ་དེ་འདྲ་ཡོད་རེད། ད་དེ་འདྲ་མ་ཡིན་པ་ཁོ་རང་ཚོ་ང་ཚོའི་ཚབ་བྱས་ནས་གཞོན་སྐྱེས་དེ་ཚོ་ཚང་མ་ལ་རྒྱལ་ཚབ་ཆེན་པོ་ཡོད་མཁན་དང་དེ་འདྲ་ག་གི་མ་རེད། དེ་འདྲ་ཡིན་ཙམ་པ་ཁོ་ཚོས་ང་ཚོའི་ཚབ་བྱས་ནས་ནི་ཆོལ་ཁ་དང་ཆོས་ལུགས་ཀྱི་ཕྱོགས་རིས་དེ་གི་དབང་དུ་མ་འགྲོ་ཡ་དང་། ཚོར་བ་དང་དེ་འདྲ་ཕྱོགས་ཞེན་གྱི་དབང་དུ་མ་འགྲོ་ཡ་ཞིག་བྱུང་བ་ཡིན་པ་ན། གཞན་པ་ང་ཚོ་རྡོག་རྩ་གཅིག་སྒྲིལ་ཡོད་ན་ཨ་ནི་གནས་ཚུལ་མང་པོ་ཅིག་རང་བཞིན་གྱི་ནི་ལམ་ལྷོང་བྱུང་གི་རེད་བསམ་གྱི་འདུག་དེ་ཡོད། ལགས་ལགས་སེ། མཐའ་མ་དེ་ལ་ཡ་ད་ང་ཚོ་ད་རིང་རྒྱ་བོད་ཀྱི་གནད་དོན་དང་གཞོན་སྐྱེས་ཀྱི་ལས་འགན་ཞེས་པའི་དེའི་ཐོག་ལ་ཡ་ད་ལྟ་ང་ཚོ་གོང་དུ་བརྗོད་གཞི་དེ་ཨ་ནི་རྣམ་པ་ཚོས་ད་འགོ་ཁྲིད་ན་གཞོན་འགོ་ཁྲིད་གསར་པ་ཚོ་ལ་ཡ་རེ་བ་ག་རེ་གནང་གི་ཡོད། རྣམ་པ་ཚོའི་ངོས་ནས་ད་བོད་ཀྱི་གནད་དོན་ཐོག་ལ་ཡ་ལས་འགན་ག་རེ་གཟིགས་ཀྱི་འདུག་ཞུས་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་གསུང་བཞིན་པ་རེད། ང་ཚོས་གྲ་སྒྲིག་འདི་ཨ་ནི་སྡུག་ས་ནས་བྱེད་དགོས་ཀྱི་རེད། རེ་བ་དེ་ཡག་ས་ནས་རྒྱབ་དགོས་ཀྱི་རེད་གསུང་གི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ད་ལྟ་དགུང་ལོ་80་ལྷག་ཙམ་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོའི་ངོས་ནས་ད་མ་འོངས་པ་༸གོང་ས་མཆོག་སྐུ་འཚོ་བཞུགས་མེད་པའི་སྐབས་ལ་ཡ་བོད་ཀྱི་གནད་དོན་འདི་ཨ་ནི་ཅིག་ཡང་ན་བོད་འདི་ག་འདྲ་ཅིག་ལ་ཡ་ཆགས་ཀྱི་རེད་དགོངས་གནང་གི་འདུག་འདི་སྒང་ལ་ཡ། གང་ཐུབ་ཐུབ་གསུང་རོགས་གནང་། ལགས། ད་དངོས་ཡོད་གནས་ཚུལ་དེ་གཞི་བཞག་བྱས་ནས་གང་ཅི་མང་པོ་ཅིག་གསུང་གི་ཡོད་རེད། ད་དེང་སང་རྒྱལ་བ་རིན་པོ་ཆེ་དགུང་གྲངས་89་ཕེབས་ཚར་རེད། ད་ཁྱེད་ཚོ་རྒྱལ་བ་རིན་པོ་ཆེ་མེད་པའི་དུས་ཚོད་ཅིག་ཁྱེད་ཚོ་ག་འདྲས་མངོན་ཐུབ་འདུག་ག་འདྲས་ཅིག་ཚོད་དཔག་རྒྱག་ཐུབ། ང་སྒེར་ཅིག་ཆ་མཚོན་པ་ན་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་གི་བོད་དེ་ག་འདྲས་ཅིག་ངས་དངོས་གནས་ཚོད་དཔག་ཐིག་གི་མི་འདུག་དྲང་པོ་གནད་དོན་གཅིག་སྒང་ལ་དྲང་པོ་ཞུ་དགོས་བྱུང་ན། ད་མཐའ་མ་དཔེ་ཆུང་ཙག་ཅིག་ཆགས་ཀྱི་ཡོད་རེད། གང་ཅི་མཐོ་སློབ་ཅིག་གི་ནང་ལ་ལྡི་ལི་གཙུག་ལག་སློབ་གཉེར་ཁང་ནང་ལ་བོད་པའི་སློབ་མ་སློབ་འཇུག་བྱས་ཅིག་དང་བོད་པའི་སློབ་མ་ལ་ཐོབ་ཐང་རག་ཡ་འདི་ག་རེ་གསུང་གི་འདུག་ན། ཁྱེད་རང་ཚོ་བོད་པ་ལ་ཡག་པོ་ང་ཚོའི་གི་ཨ་ནི་ཁྱེད་རང་ཚོ་བོད་པ་ཕྲུ་གུ་འདི་ཚོ་ལ་རྒྱབ་སྐྱོར་བྱས་ནས་ཡག་པོ་བྱེད་དགོས་རེད། འདི་བྱེད་དགོས་འདི་ཨ་ནི་ང་ཚོའི་རྒྱལ་བ་རིན་པོ་ཆེ་ལ་ཞལ་གཟིགས་ཡིན་པའི་ཁ་གདོང་བསྟན་དགོས་རེད། རྒྱལ་བ་རིན་པོ་ཆེ་ཞལ་ང་ཚོའི་གདོང་བསྟན་དགོས་རེད། འདི་སོང་ཙང་ང་ཚོས་འདི་བྱེད་དགོས་རེད། ཡིན་དུས་ཙམ་པ་ད་འདི་དཔེ་ཆུང་ཙག་ཅིག་ཡིན། ཡིན་ཙང་ངས་ཚོད་དཔག་ཐིག་མི་འདུག་ཟེར་ནས་སྒེར་འདི་ཞུ་ཡིན། ང་ཡི་ཐུང་ཐུང་ཅིག་ཡོང་། ང་ཡི་སྐུ་མགོན་པོ་ལབ་པ་ནང་བཞིན་ད་ཡིན། སྤྱིར་བཏང་ང་ཚོའི་གཞོན་སྐྱེས་དེ་ཚོ་ཁ་ཤས་ཀྱིས་སྐད་ཆ་བཤད་དུས་སྙན་པོ་བཤད་ཀྱི་རེད། གོང་ས་མཆོག་སྐུ་འཚོ་བཞུགས་མ་བྱས་ན་ཡང་ང་ཚོ་དཔེ་དེ་གཞོན་སྐྱེས་དེ་ཚོ་དེ་འདྲ་ཡོད་ལབ་ནས་རྒྱ་མིའི་གཞུང་ལ་བརྡ་ལན་བཏང་གི་ཡོད་ཟེར་ཡ་འདྲ། དངོས་གནས་དྲང་གནས་སོ་སོའི་དཔེ་ཁུག་སྒང་ལ་མཛུབ་གུ་བཙུགས་ཀྱི་སྐད་ཆ་དྲིས་ད། གལ་སྲིད་གེ་སར་ཉི་མ་གཅིག་གོང་ས་མཆོག་སྐུ་འཚོ་བཞུགས་མ་བྱུང་བ་འདྲ་ཡོད་པ་ཡིན་ན། ཁ་སང་དེ་རིང་བཙན་བྱོལ་ནང་གི་མི་སྣ་ཁ་ཤས་བོད་ནང་ནས་ང་གཞས་བཏང་གི་འདུག་ཟེར་ཡ་འདྲ་བོ་དང་ཨེ་འདྲ་འདྲ་བོ་བཏང་གི་རེད། ད་ལྟ་བཏང་བ་དེ་གོང་ས་མཆོག་གི་བཀའ་དྲིན་བྱས་ནས་གོང་ས་མཆོག་གི་ཚབ་བྱས་ནས་ཨ་ནི་བཙན་བྱོལ་བོད་གཞུང་གི་ཨ་ནི་སྲིད་དེ་ཟིན་ཡིན་པ་སོང་ཙང་ནི་ཁོ་རང་བཞིན་གྱི་ལས་དེ་གོ་རེད། གོང་ས་མཆོག་སྐུ་འཚོ་བཞུགས་ཀྱི་རིང་ལ་ཅིག་བྱེད་མ་ཐུབ་ན་ཨ་ནི་ཧ་ལམ་སྐད་ཆ་ཚིག་སྟོང་པ་རང་བསམ་གི་འདུག་ང་། ཚིག་སྟོང་པ་རང་བསམ་གི་འདུག་གང་ཐུབ་ཐུབ་གསུང་རོགས་གནང་། གོང་ས་མཆོག་གི་རྗེས་ལ་ད་དེ་འདྲའི་དུས་ཚོད་མ་སླེབས་ད་རེ་བ་ཆེན་པོ་ཡོད་ར། ཡིན་ན་ཡང་ད་ང་ཚོ་དེའི་རྗེས་ལ་དེ་དཀའ་ལས་ཤུགས་ཆེན་པོ་འཕྲད་ཀྱི་རེད་བསམ་གྱི་འདུག་ར། པོ་ལི་ཊི་ཀ་ལི་གང་ཡིན་ཟེར་ན་དཔེ་ཆ་བཞག་ན། དཔེ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་བཀའ་བརྒྱུད་ལ་ཡིན་ན་ཡང་ཀརྨ་པ་གཉིས་ཡོད་རྒྱུ་དང་པཎ་ཆེན་རིན་པོ་ཆེ་ཡིན་ན་ཡང་གཉིས་མང་པོ་འདུག་བ། དེ་འདྲའི་ཨ་ནི་རྒྱ་ནག་ཡིས་བསྐོས་བཞག་རྒྱུ་དང་དེ་འདྲའི་མང་པོ་ཡོད་དུས་ཙམ་པ་ཨ་ནི་རྗེས་མ་ཨ་ནི་གོང་ས་མཆོག་15་ཡི་ཨ་ནི་དུས་ཚོད་སྐབས་སུ་ཡང་ཨ་ནི་དེ་འདྲའི་མང་པོ་ཡོང་གི་རེད་བསམ་གྱི་འདུག་རྙོག་དྲ་ལའང་ཆུ་ཚོད། ད་སྐྱབས་མགོན་རིན་པོ་ཆེ་ཁོ་རང་ཁོང་གི་བཀའ་སློབ་ནང་ལ་གསུངས་ཡོད་ར། ངའི་དུས་ཚོད་ལ་ཨ་ནི་རང་བཙན་ཤོར་རེད་ཟེར། ངའི་དུས་ཚོད་ལ་ཨ་ནི་བདེན་མཐའ་གསལ་གྱི་ལ་བཀའ་སློབ་ཞིག་གནང་ཡོད་ར། གཉིས་པ་དེ་ལ་ཨ་ནི་ཝང་ལུང་ཤུན་གྱི་དེབ་དེ་ནང་ག་བྲིས་ཡོད་ལབ་ན་སྐྱབས་མགོན་རིན་པོ་ཆེ་བོད་ཀྱི་ཨ་ནི་ད་བདེན་མཐའ་གསལ་གྱི་ལྡེ་མིག་རེད་ལབ་ཀྱི་བཀའ་སློབ་དེ་འདྲས་ཤིག་གནང་ཡོད་རེད། ཨ་ནི་ད་ལྟ་རྒྱ་མི་གི་མཇུག་སྡོམ་དེ་ག་རེ་རྒྱག་པ་ལབ་ན་སྐྱབས་མགོན་རིན་པོ་ཆེ་འཚོ་བཞུགས་མ་བྱེད་ཡོང་དུས་སྐབས་ཅིག་བྱུང་བ་ཡིན་ན་ཨ་ནི་བོད་པ་ཁ་འཐོར་གྱི་རེད། བོད་ཀྱི་རྩ་དོན་བརླག་ཡི་རེད་ལབ་རེད། ཡིན་ན་ཝང་ལུང་ཤུན་གྱིས་འདི་ཐོག་ལ་ཡི་ད་ག་རང་སྐད་ཆ་ག་རེ་བཤད་ཡོད་ལབ་ན། བོད་ཀྱི་གཞོན་ནུ་ལྷན་ཚོགས་དེ་འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་ནང་འདུག་གཞོན་ནུ་གི་ལང་ཚོ་དང་གཞོན་ནུ་གི་སེམས་སྟོབས་དེ་མུ་མཐུད་གནས་ཀྱི་རེད་ལབ་དེ་འདྲ་གི་རྒྱ་ནག་ལ་བརྡ་ཞིག་བཏང་ངས་འདི་མུ་མཐུད་ནས་གནས་དགོས་རེད་བསམ་གྱི་འདུག་ད་ངའི་ངོས་ནས་ག་རེ་མཐོང་གི་ཟེར་ད་མ་འོངས་པ་ནམ་ཞིག་དེ་གོང་ས་མཆོག་ད་མ་བཞུགས་ཅིག་ད་བོད་པ་སོ་སོའི་ངོས་ནས་གོམ་པ་རྒྱག་པ་དུས་ཅིག་ད་ཡང་ཤར་གྱི་མ་རེད་ལབ་ནས་གང་ལྟར་ཤར་ཡ་ནི་100%་རེད་རོ། ཡིན་པས་ནི་ལས་ང་རང་ཚོ་བོད་པ་ཡང་བས་ང་ཚོ་ཡོང་གི་མི་འདུག་རྐྱང་རྐྱང་བསམ་བློ་མ་བཏང་བྱས་རོ། ང་ཚོ་དང་མི་རིགས་གཞན་པ་གི་ལོ་རྒྱུས་ལས་བསྡུར་གནད་དོན་མང་པོ་བསྡུར་བྱས་བྱས་ན་བོད་མི་རིགས་དེ་ག་འདྲས་འདུག་བསམ་བློ་ཡག་པོ་བཏང་ན་ང་བསམ་པ་བོད་མི་རིགས་ལ་རེ་བ་ཆེན་པོ་ཡོད་བསམ་འདུག་སྡུག་པ་རང་ཡོང་གི་མ་རེད་བསམ་འདུག་སྡུག་པ་རང་ཡང་ཡོང་གི་མ་རེད་གསུངས་ལགས་སོ། ད་ལྟ་ང་ཚོ་གོང་ས་མཆོག་འཚོ་བཞུགས་མ་བྱས་པའི་རྗེས་ལ་ཨ་ནི་ང་ཚོ་ལ་ཅིག་གནས་བབ་ག་འདྲས་བཟོ་ཆགས་ཀྱི་རེད་འདི་ལ་དེ་སྒང་ལ་རེད་ཤག་ཨ་ནི་འདྲ་འདུག་ཙམ་པ་ལ་ང་རང་བསམ་ཚུལ་ག་རེ་འདྲ་ཅིག་ཡོད་ན་ཕྱོགས་གཅིག་ནས་ང་ཚོ་ལ་ད་ལྟ་རྒྱལ་སྤྱིའི་སྒང་ལ་ང་ཚོ་གཞུང་མང་པོ་ཅིག་ལ་འབྲེལ་བ་འདྲ་ཅིག་ཆགས་འདུག་ར། དེའི་སྒང་ལོགས་ལ་དེས་ད་འབྲེལ་བ་འདྲ་དེ་དེས་ཉུང་རུ་འགྲོ་གི་རེད་བསམ་པའི་འདྲའི་ཚོར་སྣང་ཅིག་ཡོད། ཨ་ནི་གནད་འགག་ཆེ་ཤོས་དེ་ག་རེ་མཐོང་གི་འདུག་ལབ་ན། བཙན་བྱོལ་ནང་ཡོད་རྒྱུ་གི་བོད་པ་ཅིག་བཙན་བྱོལ་ནང་ཡོད་རྒྱུ་ང་ཚོ་གཞུང་དེ་ཅིག་དེ་དང་བོད་ནང་གི་བར་གྱི་འབྲེལ་བ་ཅིག་ཡོད་ར། དེ་རྡོག་རྩ་གཅིག་སྒྲིལ་ཅིག་ཡོད་ར། དེའི་སྒང་ལོགས་ལ་དེས་ངས་ཅིག་འགལ་ཟླ་འདྲ་ཕེབས་ཡོང་ཨ་འདྲ་འདྲ་བསམ་གི་འདུག་ག་རེ་བྱས་ནས་ལབ་དགོས་ལབ་ན་ང་ཚོ་བཙན་བྱོལ་ནང་ཡོང་རྒྱུ་གི་འཚར་ལོངས་བྱུང་མཁན་གཞོན་སྐྱེས་དེ་ཚོ་དང་བོད་ནང་གི་གཞོན་སྐྱེས་དེ་ཚོ་གི་ལྟ་བ་ཡིན་ན་རེད། སྤྱིར་བཏང་བསམ་བློ་འཁུར་སྟངས་དེ་ཚོ་རྦད་དེ་ལྡོག་ཕྱོགས་རེད་འདུག་ཁ་ཅིག་ང་ཚོ་བཙན་བྱོལ་ནང་འཚར་ལོངས་བྱུང་རྒྱུ་མང་པོ་ཅིག་གི་ཕྱི་ལོགས་ཀྱི་ཤེས་ཡོན་ལ་དེ་གལ་ཆེན་པོ་འདྲ་ཅིག་བྱས་སོ་སོའི་རིག་གནས་དང་དེ་འདྲའི་ལ་ཤེས་ར་རིག་གཞུང་དང་དེ་འདྲའི་གི་གོམས་གཤིས་ནང་ལོགས་ལ་ཤེས་ར་མེད་དུས་ཙམ་པ་ལ། ཨ་ནི་ད་ལྟ་ང་ཚོ་བོད་ནང་ལོགས་ལ་ཕར་ད་ལྟ་འགྲོ་བསྡད་རྒྱུ་ང་ཚོ་བཙན་བྱོལ་ནང་གི་སློབ་མ་མང་པོ་ཅིག་མར་ལ་འགྲོ་དུས་ཙམ་པ་ལ་དུས་སུ་ཁར་ཅིག་སོ་སོ་སོ་ཅིག་ཁེར་རྐྱང་གི་རྣམ་པ་འདྲ་ཅིག་འདྲ་རུ་ཚོར་གི་འདུག་ལབ་གི་འདུག་དེ་ཡིན་དུས་ཙམ་པ་ལ་ང་ཚོ་གི་བར་ལ་དེ་གི་ཅིག་ཆི་ཟིག་བར་སྟོང་འདྲ་ཆེན་པོ་ཅིག་ལྷག་ཡ་གི་ཉེན་ཁ་འདྲ་དེ་འདུག་བསམ་གི་འདུག་ད་ང་རང་རེ་བ་འདྲ་བོ་དེ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་འཚོ་བཞུགས་པའི་སྐབས་དེ་བོད་ལ་ཡ་ཅིག་རང་དབང་གི་ཉིན་མོ་ཅིག་ཤར་གི་རེད་བསམ་པའི་ཡིད་ཆེས་དང་ང་རང་རེ་བ་འདྲ་བོ་ཅིག་ཡོད་ར། ད་ཡིན་ན་ཡང་གལ་སྲིད་སྐྱབས་མགོན་རིན་པོ་ཆེ་འཚོ་མ་བཞུགས་པ་ཡིན་ན་གནས་སྟངས་ག་རེ་ཞིག་ཆགས་ཀྱི་རེད་ཟེར་དེ་ངས་ཚོད་དཔག་ཐེབས་མ་ཐུབ་ཅིག་རེད་ཤག་ལགས་སེ། སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་རིང་ལ་ཡ་བོད་ལ་རང་དབང་ཐོབ་པའི་རེ་བ་གནང་གི་ཡོད་གསུངས་པ་རེད། མཚམས་འདི་ནས་ང་ཚོས་དེ་རིང་གཞོན་སྐྱེས་ཚོ་དང་མཉམ་དུ་རྒྱ་བོད་ཀྱི་གནད་དོན་དང་གཞོན་སྐྱེས་ཀྱི་འགན་འཁྲི་ཞེས་པའི་ལས་རིམ་འདི་ཨ་ནི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན།